ད་དོན་ཚན་གཉིས་པ་དེ་སངས་རྒྱས་ཆོས་ཚོགས་མའི་འགྲེལ་བཤད་དང་ཚད་མེད་བཞི་སྒོམ་ཚུལ་སྐོར་ཟེར་རེད། ད་དེ་ཞེ་པོ་གལ་ཆེན་པོ་རེད། ད་ང་ཚོ་ནམ་རྒྱུན་སྒོམ་གྱི་མགོ་ལ་ཀུན་སློང་བཅོས་ཚུལ་བྱས། ལམ་རིམ་གྱི་མགོ་ལ་ཡ་དལ་འབྱོར་རྙེད་དཀའ་སྒོམ་ཚུལ་བྱས། དེ་ནས་ད་ཆོས་ལག་ལེན་མགོ་དེ་ལས་འབྲས་ནས་ཚུགས་པ་ཡིན་གསུང་གི་རེད། བྱས་ཙང་འདི་ཡིན་དུས་ཙང་ང་ཚོ་ད་སྒོམ་གྱི་མགོ་ལ་ཀུན་སློང་བཅོས་ཚུལ་གསུང་གི་རེད། ད་སྤྱིར་བཏང་སྒོམ་ཙམ་མ་རེད། ང་རང་ཚོ་དགེ་སྦྱོར་ག་འདྲ་ཅིག་བྱས་པ་ཡིན་ན་ད་ཐོག་མའི་ཀུན་སློང་དང་མཇུག་གི་བསྔོ་བ་སྨོན་ལམ་དེ་ཞེ་པོ་གལ་ཆེན་པོ་རེད། ཇོ་བོ་བཀའ་གདམས་པའི་ཐོག་མཐའ་གཉིས་ལ་བྱ་བ་གཉིས་གསུངས་ཡོད་རེད། བྱས་ཙང་འདི་ཡིན་དུས་ཙང་ལ་ད་ཐོག་མའི་ཀུན་སློང་དེ་ཞེ་པོ་གལ་ཆེན་པོ་རེད། ང་ཚོ་སྒོམ་ཅིག་རྒྱག་གི་ཡོད་ན་འདྲ། ཁ་འདོན་དགེ་སྦྱོར་ཅིག་བྱེད་ཀྱི་ཡོད་ན་འདྲ། མ་ཎི་ཅིག་བགྲང་གི་ཡོད་ན་འདྲ། ཕྱག་འཚལ་གྱི་ཡོད་ན་འདྲ། ད་ཅིག་སྐོར་ར་རྒྱག་གི་ཡོད་ན་འདྲ། ད་ནང་བཞིན་གྱི་མཆོད་པ་ཕུལ་གྱི་ཡོད་ན་དེ་ལ་སོགས་པ། དགེ་སྦྱོར་ག་འདྲས་ཅིག་བྱས་པ་ཡིན་ན་ཀུན་སློང་དེ་ཞེ་པོ་གལ་ཆེན་པོ་རེད། བྱས་ཙང་ད་ཀུན་སློང་རྣམ་པར་དག་པ་ཡོང་ཡ་ལ་ཡ་ད་ང་ཚོ་ཆོ་ག་མང་པོའི་མགོ་ལ་ཡ་སངས་རྒྱས་ཆོས་ཚོགས་མ་འདོན་དགོས་རེད། སངས་རྒྱས་ཆོས་ཚོགས་མ། སངས་རྒྱས་ཆོས་ཚོགས་མ། འདི་ཡིན་དུས་སངས་རྒྱས་ཆོས་ཚོགས་མ་དེ་ད་ནམ་རྒྱུན་ད་ལྟ་ཇོ་བོ་རྗེ་གི་གསུང་རེད་གསུང་གི་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་གསུང་། ད་ཡང་གཞུང་ཁ་ཤས་ནང་སྒྱུ་འཕྲུལ་དྲ་བའི་གཞུང་རེད། སྒྱུ་འཕྲུལ་དྲ་བ། ད་སྒྱུ་འཕྲུལ་དྲ་བའི་གཞུང་ཚིག་ཡིན་ན་ཕལ་ཆེར་ད་མདོ་ཚིག་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། མདོ་ཚིག་འདྲ་བོ་ཆགས་འགྲོ་གི་རེད། འདི་རེད། སྤྱིར་བཏང་ད་ལྟ་ང་ཚོ་དཀོན་མཆོག་གསུམ་ལ་བདག་སྐྱབས་ཞེས་སོགས་ཀྱི་ནང་ལོགས་ལ་ད་ལྟ་འདི་ཡོད་རེད། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར། འདི་ད་ད་ལྟ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཞེས་སོགས་ཀྱི་གཞུང་ནང་ཡོད་དུས། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཞེས་སོགས་ཀྱི་གཞུང་དེ་ད་རྒྱུད་བརྟག་གཉིས། ད་ལྟ་ཀྱེ་རྡོ་རྗེ་རྒྱུད་ལ་སོགས་པ་འདི་ཚོའི་ནང་ཡོད་རེད། འདི་ཚོ་ནི་འདི་སངས་རྒྱས་གསུང་རང་རེད། བྱས་ཙང་དཀོན་མཆོག་གསུམ་ལ་བདག་སྐྱབས་ཞེས་སོགས་ཀྱི་གཞུང་ནང་ལ་སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི་གསུང་ཡ་དེ་དང་། ད་ལྟ་ང་ཚོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཏེ། ད་འདི་ལ་ཡ་ཚིག་བྱས་པ་ཡིན་ན། ཚིག་རྐང་མགོ་མ་དེ་རེད་བ། ཚིག་རྐང་མགོ་མ་དེ་རེད། ད་ད་ལྟ་དཀོན་མཆོག་གསུམ་བདག་སྐྱབས་ཞེས་སོགས་ནང་ཡོད་སངས་རྒྱས་ཆོས་དང་ཚོགས་བྱང་ཆུབ་བར་བདག་སྐྱབས་ཟེར་ཏེ་ཚིག་རྐང་མདུན་མ་རེད་བ། ད་ཚིག་འབྲུ་དཔེ་མང་ལོས་མ་གཏོགས་དོན་དག་གཅིག་པ་རུ་ཆགས་ཡོང་འདུག་གཅིག་པ་རུ་ཆགས་ཡོང་འདུག་སངས་རྒྱས་ཆོས་དང་ཚོགས་བྱང་ཆུབ་བར་དུ་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་གསུང་ཡ་དེ། ཨ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་གིས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཏེ། གཙོ་བོ་ད་གལ་སྲིད་ཇོ་བོ་རྗེ་གི་གསུང་ཡིན་པ་ཅིག་མདོ་མིན་པ་ཡིན་ན། ད་ལྟ་ཀྱེ་རྡོ་རྗེ་རྒྱུད་ནང་ཡོད་དཀོན་མཆོག་གསུམ་བདག་སྐྱབས་ཞེས་སོགས་ཀྱི་གཞུང་འདི་ནི་ཚིག་བཏུས་བཞག་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཡང་ཁ་ཤས་ཀྱིས་མདོ་རང་རེད་ཟེར་ནས་སངས་རྒྱས་ཆོས་ཚོགས་མ་དེ་མདོ་རང་རེད་གསུང་མཁན་འདུག་མང་ཆེ་ད་ཇོ་བོ་རྗེ་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་རེད་གསུང་གི་རེད། ད་འདི་གི་འགྲེལ་བཤད་དེ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ཏེ། ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡང་དེ་སྐྱབས་འགྲོ་གསུང་དགོས་པ་རེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུང་ཡང་དེ་སེམས་བསྐྱེད་རེད། བྱས་ཙང་སྐྱབས་འགྲོ་སེམས་བསྐྱེད་གཉིས་གསུངས་བསྡད་པ་རེད། ད་ཚིག་རྐང་དང་པོ་གཉིས་ཀྱི་སྐྱབས་འགྲོ་གསུངས་ཡོང་པའི་སྐབས་ལ་ཡང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་གསུང་ཡ་དེ། གང་ལ་སྐྱབས་སུ་འགྲོ་ཡུལ་གྱི་ཨ་ནི་དཀོན་མཆོག་གསུམ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་བྱས་ནས་སངས་རྒྱས་ཆོས་དང་ཚོགས་ཟེར་ཡ་དེ་དགེ་འདུན་དཀོན་མཆོག་རེད། མཆོག་རྣམས་ལ་གང་ལ་སྐྱབས་སུ་འགྲོ་ཡུལ་གྱི་དཀོན་མཆོག་གསུམ་དེ་བྱས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཏེ་ད་སོ་སོའི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་དེ་ཉི་མ་གཅིག་ཙམ་མིན་པ། མི་ཚེ་གཅིག་ཙམ་མིན་པ། སོ་སོ་བྱང་ཆུབ་མ་ཐོབ་བར་དུ། སངས་རྒྱས་གོ་འཕང་མ་ཐོབ་བར་དུ་སྐྱབས་སུ་མཆི་གི་ཡིན་ཟེར། ད་འདི་གི་འདི་སྐྱབས་འགྲོ་འདི་བྱས། སྐྱབས་སུ་འགྲོ་ཡ་གི་ད་བྱང་ཆུབ་མ་ཐོབ་བར་དུ་སྐྱབས་སུ་འདི་བྱེད་ཀྱི་ཡིན་ཟེར། འདི། དེ་ནས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་སེམས་བསྐྱེད་ཡིན་དུས། ད་སོ་སོའི་གི་བདག་གིས་སྦྱིན་སོགས་ཟེར་དུས་སྦྱིན་པ་ལ་སོགས་པ། ད་སྦྱིན་པ་བཏང་བ། ཚུལ་ཁྲིམས་སྲུང་བ། ཨ་ནི་བཟོད་པ་སྒོམ་པ། བརྩོན་འགྲུས་རྩོམ་པ། བསམ་གཏན་སྒོམ་པ། ཤེས་རབ་སྒྲུབ་པ་ལ་སོགས་པ། ད་གང་ལྟར་སོ་སོའི་གི་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ལ་སོགས་པ། ད་ནང་བཞིན་སོ་སོའི་མ་ཎི་བགྲངས་པའི་དགེ་བ། ཕྱག་འཚལ་བའི་དགེ་བ། མཆོད་པ་ཕུལ་བའི་དགེ་བ། དེ་ལ་སོགས་པ་དགེ་སྦྱོར་གང་དང་གང་ཨ་ནི་བསགས་ཡོད་པ་ཡིན་ན། དེ་གའི་ཚང་མ་ལོ་ཨ་ནི་འགྲོ་བ་སེམས་ཅན་ལ་ཕན་པའི་ཆེད་དུ་ཨ་ནི་སངས་རྒྱས་གོ་འཕང་ ཐོབ་པ་ཡི་རྒྱུར་འགྲོ་བར་ཤོག་ཐོབ་པར་ཤོག་ཟེར་ཡ་ཅིག་ད་འདི་གཙོ་བོ་འགྲོ་དེ། སེམས་བསྐྱེད་བྱེད། སེམས་བསྐྱེད་ལ་ཡང་སྨོན་སེམས་དང་འཇུག་སེམས་གཉིས་ཡོད་པའི་ནང་ནས་ད་སྨོན་སེམས་གསུང་དགོས་པ་རེད། སྨོན་སེམས། སྨོན་པའི་སེམས་དེ། ད་གང་ལྟར་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཨ་ནི་ཐོབ་པར་འདོད་པ། ཐོབ་པའི་རྒྱུར་བསྔོ་བ་འདི་རེད། ད་འདི་སེམས་བསྐྱེད་དེ་རེད། འདི་ཡིན་དུས་ཙང་ལ་ད་ང་ཚོ་ཆོ་གའི་སྒོ་ལ་ཡ་ད་ཆོ་ག་མང་ཆེ་བ་ལ་ད་ལྟ་སངས་རྒྱས་ཆོས་ཚོགས་མའི་གཞུང་དེ་ཡོད་རེད་སྒོ་ལ་ཡ། ད་ཡང་ཆོ་ག་ཁ་ཤས་ལ་ཡ་ཡང་སྐྱབས་འགྲོ་སེམས་བསྐྱེད་དེ་འདི་ལས་རྒྱས་པ་དེ་འདྲའི་ཡོད་རེད། ཡང་ཁ་ཤས་ལ་ཡང་ཚིག་ཏོག་ཙམ་མི་འདྲ། དཔེར་ན་ང་ཚོ་རྡོ་རྗེ་སེམས་དཔའི་སྒོམ་བཟླས་འདྲ་བྱས་ན། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སེམས་ཅན་ཐམས་ཅད་བདག་གིས་སྒྲོལ། བྱང་ཆུབ་གནས་ལ་འགོད་པར་བགྱི། བྱང་ཆུབ་སེམས་ནི་ཡང་དག་བསྐྱེད་ཟེར་ནས་ཡང་སྐྱབས་འགྲོ་སེམས་བསྐྱེད་གཞུང་ཏོག་ཙམ་མི་འདྲ་འདུག་ཡང་ང་ཚོ་སྒྲོལ་ཆོག་འདི་ཚོ་ཡིན་ན། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། བདག་དང་གཞན་དོན་སྒྲུབ་སླད་དུ། བདག་གིས་བྱང་ཆུབ་སེམས་བསྐྱེད་དོ་ཟེར་ནས་ཡང་ཏོག་ཙམ་མི་འདྲ་ཡོད་རེད། ད་གང་ལྟར་རྩ་བའི་སྐྱབས་འགྲོ་སེམས་བསྐྱེད་རང་རེད། སྐྱབས་འགྲོ་སེམས་བསྐྱེད་རང་བྱས་བྱས་ད་ནམ་རྒྱུན་ཆོ་ག་འདི་ཚོ་མདོ་ཕྱོགས་ཀྱི་ཆོ་ག་ཡིན་ན་འདྲ། སྔགས་ཕྱོགས་ཀྱི་ཆོ་ག་ཡིན་ན་ཆོ་གའི་མགོ་ལ་ཡ་སྐྱབས་འགྲོ་སེམས་བསྐྱེད་ཧ་ལམ་ད་མེད་མཁན་ཅིག་ད་མེད་བསྡད་འགྲོ་གི་རེད། ད་སྐྱབས་འགྲོ་སེམས་བསྐྱེད་དེ་རྒྱས་བསྡུས་མ་གཏོགས་ད་མང་ཆེ་ལ་ཐོན་ཡོང་གི་འདུག་དེ་རེད། ད་ཆོ་གའི་གཞུང་དེ་གཞུང་ཚིག་དེ་མི་འདྲ་ཡོད། ད་མང་ཆེ་བ་དེ་ད་སངས་རྒྱས་ཆོས་ཚོགས་མ་དེ་རེད། སངས་རྒྱས་ཆོས་ཚོགས་མ་དེ། བྱས་ཙང་སངས་རྒྱས་ཆོས་ཚོགས་མ་འདི་གི་སྐྱབས་འགྲོ་དང་སེམས་བསྐྱེད་གཉིས་བྱས་བྱས་ནས་ད་དཔེ་གལ་ཆེན་པོ་ཅིག་འདི་བྱས་འདི་གསུངས་ཡོད། ད་ད་ལྟ་སངས་རྒྱས་ཆོས་ཚོགས་མ་ག་ཚོད་མེད། ད་ལྟ་འགྲེལ་བཤད་ཞུས་པ་ནང་བཞིན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་དེ། སྐྱབས་ཡུལ་དཀོན་མཆོག་གསུམ་པོ་དེ་ལ་ཡང་སོ་སོ་བྱང་ཆུབ་མ་ཐོབ་བར་དུ་ཨ་ནི་སྐྱབས་སུ་མཆི་གི་ཡིན། སྐྱབས་སུ་འགྲོ་གི་ཡིན་ཟེར་ཅིག་སྐྱབས་ད་རེ་བ་རེ་ལྟོས་ཆོད་པ་བྱེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར། ད་ནམ་རྒྱུན་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་ནས་དེ་འདྲའི་གསུང་མཁན་ཡོང་གི་འདུག་ད་དེ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་ཚོགས་རྣམས་ཀྱིས་ཅེས་མར་འདོན་པ་ཡིན་ན། ཨ་ནི་སྦྱིན་པ་ལ་སོགས་པའི་ཚོགས་ད་སོ་སོའི་གི་བསོད་ནམས་ཀྱི་ཚོགས། ཡེ་ཤེས་ཀྱི་ཚོགས། ཚོགས་རྣམས་ཀྱིས་ཟེར་ནས་འདོན་པ་ཡིན་ན་བསོད་ནམས་ཚོགས་དང་ཡེ་ཤེས་ཚོགས་གཉིས་ཀ་འདི་ནང་སླེབས་ཡོང་གི་རེད། ད་སངས་རྒྱས་ཆོས་དང་ཚོགས་ཀྱི་བྱང་ཆུབ་བར་དུ་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་ལབ་པ་ཡིན་ན་ཡང་ཡེ་ཤེས་ཚོགས་དེ་ཕལ་ཆེར་སླེབས་ཀྱི་མེད་པའི་བཟོ་འདྲ་ཅིག་ཡིན་དུས་ཚོགས་རྣམས་ཀྱིས་ཟེར་དེ་འདོན་པ་ཡིན་ན། ཨ་ནི་ཚོགས་གཉིས་ཀ་འདི་ནང་ཡོང་གི་ཡོད་དུས་འདི་ཡག་ག་ཡོད་རེད་ཟེར་ནས་བཀའ་ཆོས་མང་པོ་ལ་འདི་གསུངས་ཡོད་རེད། བྱས་ཙང་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། ཨ་ནི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་ད་འདིའི་སེམས་བསྐྱེད་དེ་བྱས། ད་འདིའི་ནང་ནས་ད་ནམ་རྒྱུན་སྐྱབས་འགྲོ་དེ་ང་ཚོ་ད་དགེ་སྦྱོར་ག་འདྲ་ཅིག་བྱས་པ་ཡིན་ན་སྔོན་ལ་སྐྱབས་འགྲོ་བྱས། དེ་ནས་སེམས་བསྐྱེད་དེ་གལ་ཆེན་པོ་ཡིན་དུས། ད་ང་ཚོས་དགེ་བ་ག་འདྲ་ཅིག་བསགས་བཞག་ཡོད་ན། ཡང་ག་འདྲ་ཅིག་གསོག་གི་ཡོད་པ་ཡིན་ན། འདི་དགེ་བ་འདི་ནང་ཆོས་ལ་འགྲོ་ཡ་ལ་ཡ། ད་འདི་སྐྱབས་འགྲོས་ཟིན་དགོས་པ་རེད། ནང་པའི་ཆོས་ཆགས་ཡ་ལ་ཡ་སྐྱབས་འགྲོས་ཟིན་དགོས་པ་རེད། ད་ནང་ཆོས་ལ་ཡང་ཐེག་པ་དམན་པའི་ཆོས་དང་། ཐེག་པ་ཆེན་པོའི་ཆོས། ཡང་དེང་སང་ཐ་སྙད་བྱས་པ་ཡིན་ན་པཱ་ལིའི་ཆོས་བརྒྱུད་དང་ལེགས་སྦྱར་ཆོས་བརྒྱུད་ཟེར་གྱི་འདུག་རེད་བ། བྱས་ཙང་ད་ཐེག་ཆེན་ཐེག་དམན་ཟེར་གཉིས་ཡོད་པ་ཡིན་དུས། ཆོས་དེ་ཡང་ཨ་ནི་ཐེག་པ་ཆེན་པོའི་ཆོས་ལ་འགྲོ་ཡ་ལ་ཡ་ད་སེམས་བསྐྱེད་ཀྱིས་ཟིན་དགོས་ར། ཆོས་དེ་ཐེག་པ་ཆེན་པོའི་ཆོས་ཡིན་པས་ཆོག་གི་མ་རེད། པའི་ཀུན་སློང་སེམས་བསྐྱེད་ཀྱི། ད་གང་ལྟར་བཅོས་མ་མ་ཡིན་པ་ཅིག་མ་བྱུང་ན་བཅོས་མས་ཟིན་པ་ཅིག་དགོས་པ་ཡིན་དུས། ཆོས་དེ་ཐེག་པ་ཆེན་པོའི་ཆོས་ལ་འགྲོ་ཡ་ལ་ཡ་ད་སེམས་བསྐྱེད་ཀྱིས་ཟིན་པ་དགོས་དུས། ད་སེམས་བསྐྱེད་དེ་སྒང་ལ་ཡ་འདི་གསུང་ཡ་འདི་རེད། འདི་རེད། བྱས་ཙང་འདི་ཡིན་དུས་ཙང་ང་ཚོ་ད་ཆོས་དེ་ནང་ཆོས་ལ་འགྲོ་ཡ་ལ་ཡ་སྐྱབས་འགྲོ་གསུང་ཡ་དེ་ད་སྤྱིར་བཏང་ཕྱི་པ་དང་ནང་པ་ཟེར་ཡ་དེ། ཕྱི་ནང་གི་ཁྱད་པར་དེ་སྐྱབས་འགྲོས་འབྱེད་པ་ཡིན་བྱས་བྱས་ནས། རྗེ་རིན་པོ་ཆེ་ལམ་རིམ་ཆེན་མོའི་ནང་ལ་ཡ། ཕྱི་ནང་ཁྱད་པར་སྐྱབས་འགྲོས་འབྱེད་པ་དེ་ཇོ་བོ་རྗེ་གི། ཇོ་བོ་རྗེ་དང་ད་མཉམ་མེད་ཇོ་བོ་རྗེ་དང་སློབ་དཔོན་ཤཱནྟི་པའི་བཞེད་པ་རེད། ཕྱི་པ་དང་ནང་པ་ཟེར་ཡ་དེ་རྟགས་ཆ་ལུགས་ཀྱིས་ཕྱེ་གི་མ་རེད། དཀོན་མཆོག་གསུམ་ལ་ཡ་སྐྱབས་སུ་འགྲོ་མཁན་གཅིག་ལ་ཡ་ཨ་ནི་ནང་པ་བྱེད། དཀོན་མཆོག་གསུམ་ལ་སྐྱབས་སུ་མི་འགྲོ་བ། ཨ་ནི་འཇིག་རྟེན་པའི་ལྷ་དབང་ཕྱུག་ལ་སོགས་པ་སྐྱབས་སུ་འགྲོ་མཁན་གཅིག་ལ་ཕྱི་པ་བྱས་བྱས་ནས། ཕྱི་པ་ནང་པ་དེ་སྐྱབས་འགྲོས་འབྱེད་པ་ཡིན་ཟེར་བ་རེད། ཕྱི་པ་ནང་པ་སྐྱབས་འགྲོས་འབྱེད། ད་ང་ཚོ་དཔེ་ཆའི་ནང་ཡང་རྟགས་གསལ་བཏང་པའི་སྐབས་ལ་ཡ། ཨ་ནི་སངས་རྒྱས་བཅོམ་ལྡན་འདས་པའི་འཇིགས་པ་ཐམས་ཅད་གྲོལ་ཚར་རེད་བ། དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་མ་རེད་བ། ཨ་ནི་ནང་པ་མ་རེད་པས་ཟེར་ནས། འདི་ཡོད་རེད་དེ། ད་གཙོ་བོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་མ་རེད་དེ། ཡིན་ན་ཡང་ད་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཁས་ལེན་དགོས་རེད་བ། འདི་རེད། ད་འདི་ཚོ་ཀོ། ད་ནམ་རྒྱུན་གཞུང་གི་ད་ཅིག་དོགས་གཅོད་བྱེད་པའི་སྐབས་འདི་རེད་བ། ད་གང་ལྟར་ཡིན་པའི་ཕྱི་པ་ནང་པ་དེ་སྐྱབས་འགྲོས་འབྱེད་པ་ཡིན་བྱས་བྱས་ནས་འདི་མཉམ་མེད་ཇོ་བོ་རྗེ་གི། བཞེད་པ་འདི་འདྲ་ཅིག་ཆགས་བསྡད་ཡོད། ད་འདི་ཡིན་དུས། ང་ཚོ་སྐྱབས་འགྲོ་བྱེད་པའི་སྐབས་ལ་ཡ། ད་ང་ཚོ་ལམ་རིམ་གཞུང་འདི་ཚོའི་ནང་ཡིན་ན། འདི་ཡོད་རེད། རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་ཟེར། ཡུལ་གང་ལ་སྐྱབས་སུ་འགྲོ་བ་ཟེར། ཇི་ཙམ་གྱིས་སྐྱབས་སུ་སོང་བའི་ཚད། ཨ་ནི། སྐྱབས་འགྲོའི་ཕན་ཡོན། སྐྱབས་འགྲོའི་བསླབ་བྱ་བྱས་ནས་ས་བཅད་ཆེན་པོ་ལྔ་ཡོད་རེད། ད་འདི་ཡིན་གཅིག་མིན་གཅིག་ངེས་དགོས་རེད། རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་རེད་ཟེར་དུས་སྐྱབས་འགྲོའི་རྒྱུ་དེ་གཉིས་རེད། འཇིགས་པ་དང་ཡིད་ཆེས་གཉིས་རེད། སྐྱབས་འགྲོའི་རྒྱུ་དེ་གཉིས་རེད། བྱས་ཙང་ད་འཇིགས་ས་དེ་ལ་ཡ། ངན་སོང་སྡུག་བསྔལ་ལས་འཇིགས་ཡ་གཅིག་ཡང་། འཁོར་བའི་སྡུག་བསྔལ་ད་བདེ་འགྲོ་ངན་འགྲོ་བྱས་བྱས་ནས་འགྲོ་བ་རིགས་དྲུག་ཡོད་ར། འགྲོ་བ་རིགས་དྲུག་གི་སྡུག་བསྔལ་ལས་འཇིགས་ཡ་གཅིག་ད་རང་པའི་འཁོར་བའི་སྡུག་བསྔལ་ལས་འཇིགས་པ་ཙམ་དུ་མ་ཟད་པར་གཞན་འཁོར་བའི་སྡུག་བསྔལ་ལས་འཇིགས་ཡ། ཡང་ན་ཤེས་སྒྲིབ་དང་ཉོན་སྒྲིབ་སྲིད་ཞིའི་སྡུག་བསྔལ་ལས་འཇིགས་ཡ། བྱས་ཙང་ད་འཇིགས་ས་དེ་ཁག་གསུམ་བྱས་བྱས་ནས་ངན་སོང་སྡུག་བསྔལ་ལས་འཇིགས་ཡ། ཨ་ནི་འཁོར་བའི་སྡུག་བསྔལ་ལས་འཇིགས་ཡ། ཨ་ནི་ད་སྲིད་ཞི་བྱས་བྱས་ནས་སྲིད་པ་འཁོར་བ་དང་ད་ཞི་མཐའ་རང་གཅིག་པུའི་ཆེད་དུ་པའི་མྱང་འདས་ཐོབ་བསྡད་པའི་ད་འདི་འདྲའི་གི་ཞི་མཐའ་བྱས་བྱས་ནས་སྲིད་མཐའ་ཞི་མཐའ་བྱས་བྱས་ནས་འདི་གཉིས་ཀ་ལས་འཇིགས་ཡ་གཅིག་འཇིགས་ས་གཙོ་བོ་རུ་གསུམ་གསུམ་བྱས། ད་ངན་སོང་སྡུག་བསྔལ་ཙམ་ལས་འཇིགས་ནས་ཨ་ནི་དཀོན་མཆོག་ལ་ཡང་སྐྱབས་འགྲོ་བྱས་པ་ཡིན་ན་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ཟེར། འཁོར་བ་སྤྱི་བྱེ་བྲག་གི་སྡུག་བསྔལ་ད་བདེ་འགྲོ་ངན་འགྲོ། ད་གང་ལྟར་བདེ་འགྲོ་ཐོབ་པ་ཡིན་ན་མི་ལ་སྐྱེ་རྒ་ན་འཆིའི་སྡུག་བསྔལ། ལྷ་ལ་འཆི་འཕོ་ལྟུང་སྡུག་བསྔལ། ལྷ་མ་ཡིན་ལ་འཐབ་རྩོད་སྡུག་བསྔལ་ཡོད་དེ་རེད་བ། འདི་འདྲའི་གི་འཁོར་བ་སྤྱི་བྱེ་བྲག་གི་སྡུག་བསྔལ། ཅིག་འཁོར་བའི་སྡུག་བསྔལ་ལས་འཇིགས་ནས་དཀོན་མཆོག་ལ་སྐྱབས་འགྲོ་བྱས་པ་ན་སྐྱེས་བུ་འབྲིང་གི་སྐྱབས་འགྲོ་ཟེར། ཨ་ནི་སྲིད་ཞིའི་སྡུག་བསྔལ་ལས་འཇིགས་ནས། ཡང་ན་ཤེས་སྒྲིབ་དང་ཉོན་སྒྲིབ་ཟེར་ཡ་ཅིག་ཡོད་རེད་བ། ད་སྐྱེས་བུ་འབྲིང་གི་སྐྱབས་འགྲོ་འདི་ཚོ་ནི་ཉོན་སྒྲིབ་ཀྱི་འཇིགས་པ་མ་གཏོགས་ཤེས་སྒྲིབ་ཀྱི་འཇིགས་པ་དེ་ཡོང་གི་ཡོད་མ་རེད། བྱས་ཙང་ཤེས་བྱའི་སྒྲིབ་པ་དང་ཉོན་སྒྲིབ་དེ་གཉིས་ཀ་ལས་འཇིགས་ནས་དཀོན་མཆོག་ལ་སྐྱབས་འགྲོ་བྱས་པ་ནི་སྐྱེས་བུ་ཆེན་པོའི་སྐྱབས་འགྲོ་བྱས་བྱས་ནས་སྐྱེས་བུ་ཆུང་འབྲིང་ཆེན་པོ་བྱས་བྱས་ནས་འདི་རེད། འདི་དུས་སྐྱབས་འགྲོའི་རྒྱུ་དེ་གཅིག་དེ་འཇིགས་པ་དེ་དེ་རེད། གཅིག་དེ་ཡིད་ཆེས་དེ་རེད། ཡིད་ཆེས་དེ། སྡུག་བསྔལ་ལས་འཇིགས་ནས་དེ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་ལ་ཡོད་པའི་ཡིད་ཆེས་པ། དཀོན་མཆོག་ལ་ཡོད་པའི་སོ་སོའི་སེམས་གཏིང་ནས་ཡིད་ཆེས་བྱས་ཅིང་ཡིད་ཆེས་པ། ད་འདི་གཉིས་དེ་སྐྱབས་འགྲོའི་རྒྱུ་རེད། བྱས་ན་སྐྱབས་འགྲོ་རྣམ་དག་ཅིག་ཡོང་བ་ལ་རྒྱུ་འདི་གཉིས་དེ་ཚང་དགོས་རེད། སྡུག་བསྔལ་ལས་འཇིགས་ནས་དེ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་ལ་ཡོད་སྙམ་པ་ཅིག་སེམས་གཏིང་ལ་ཡ། སེམས་གཏིང་ནས་དཀོན་མཆོག་ལ་ཡོད་སྙམ་པ་ཅིག་འདི་འདྲའི་ཐོག་ནས་ད་དཀོན་མཆོག་ལ་ཡ་རེ་ལྟོས་འཆའ་བ། དཀོན་མཆོག་ལ་སྐྱབས་འཆོལ་བ། སྐྱབས་འཆའ་བ། འདི་འདྲ་ཅིག་ལ་ད་སྐྱབས་འགྲོ་བྱས་བྱས་ནས་ང་ཚོ་ད་ཆོ་ག་འདོན་ཡ་དེ་སྐྱབས་འགྲོའི་ཚིག་རེད་བ། སྐྱབས་འགྲོའི་ཚིག་རེད་བ། ད་གཙོ་བོ་སེམས་གཏིང་ནས་དཀོན་མཆོག་ལ་ཡ་ཅིག་པའི་རེ་ལྟོས་འཆའ་བ། འདི་འདྲ་ཅིག་ལ་ད་སྐྱབས་འགྲོ་བྱས་བྱས་ནས་གསུངས་བསྡད་པ། བྱས་ཙང་རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་ཟེར་ཏེ། རྒྱུ་དེ་འཇིགས་པ་དང་ཡིད་ཆེས་གཉིས་དེ་རེད། ཡུལ་གང་ལ་སྐྱབས་སུ་འགྲོ་བ་རེད་ཟེར་ན་ཡུལ་དེ་ད་སངས་རྒྱས་ཆོས་དགེ་འདུན་གསུམ་དེ་རེད། སྐྱབས་གསུམ་རང་རེད། ད་འདི་ཡང་ང་ཚོའི་ནང་པའི་ཐུན་མོང་མ་ཡིན་པ་ཅིག་རེད། ད་ལྟ་ཆོས་བརྒྱུད་གཞན་པ་ཚོ་ཡིན་ན་དཔེར་ན་ཡེ་ཤུའི་ཆོས་ཡིན་ན་ཁོ་རང་ད་ལྟ་དཀོན་མཆོག་གཅིག་རང་མ་གཏོགས་སྐད་ཤེས་ཀྱི་མ་རེད་བ། ད་ཧིན་དུའི་ཆོས་བྱེད་མཁན་ཡིན་ན་ཡང་ཁོ་རང་ཚོ་ད་ལྟ་ལྷ་མང་པོ་ཡོད་དེ་རེད། བའི་འདི་མ་གཏོགས་ད་ཡང་གཅིག་འདི་ནང་ལོགས་ཆོས་དཀོན་མཆོག་སངས་རྒྱས་དཀོན་མཆོག་དགེ་འདུན་དཀོན་མཆོག་འདི་འདྲའི་དབྱེ་བ་གསུམ་ཕྱེ་གི་མ་རེད། ད་ནང་བཞིན་ཁ་ཆེ་ཆོས་བྱེད་མཁན་ཡིན་ན་ཨ་ལ་རང་དེ་རེད་མ་གཏོགས་འདི་ཡོད་མ། ད་ང་ཚོ་ནང་པ་ཡིན་ན་སངས་རྒྱས་ཆོས་དགེ་འདུན་བྱས་བྱས་ནས་སྐྱབས་ཡུལ་དེ་ལ་དཀོན་མཆོག་གསུམ་བྱས་བྱས་ནས་གསུང་གི་ཡོད་རེད། དེ་ཙམ་དུ་མ་ཟད་པའི་ཡང་ང་ཚོ་སྐབས་རེ་ཚོགས་ཞིང་བསྒོམ་པ་ཡིན་ན། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཟེར་ཡོང་གི་འདུག་བ། འདི་སྐྱབས་ཡུལ་དཔེ་མང་པོ་འདུག་རིམ་པ་འདྲ་བོ་འདི་རེད་བ། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཟེར་ནས་ཨ་ནི་སྐྱབས་དཀོན་མཆོག་གསུམ་ཚང་ཚད་ཀྱི་མི་འདུག་མང་པོ་འདུག་བ་ཟེར་ནས་རེད་བ། དེ་བྱས་ནས་ད་གཙོ་བོ་ད་ལྟ་བླ་མ་དེ་སངས་རྒྱས་དཀོན་མཆོག་ནང་ད་ལྟ་སྐྱབས་ཡུལ་ཚོགས་ཞིང་གསལ་བཏབ་པའི་སྐབས་ཀྱི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཟེར་ནས་ཚོགས་ཞིང་པའི་རིམ་པ་མང་པོ་ཅིག་འདུག་ཅེས་ང་ཚོ་ཚོགས་ཞིང་ལ་ཡ་གསོལ་འདེབས་དང་འདི་བྱེད་དགོས་ར། བྱེད་དགོས་ཡོད་ར་དེ་བླ་མ་གསུང་ཡ་དེ་སངས་རྒྱས་དཀོན་མཆོག་ནང་འདུས་འགྲོ་རེད། ཡི་དམ་གསུང་ཡ་དེ་སངས་རྒྱས་དཀོན་མཆོག་ནང་འདུས་འགྲོ་བ་རེད། སངས་རྒྱས་དཀོན་མཆོག་ནང་། དེ་ནས་བླ་མ་ཡི་དམ་སངས་རྒྱས་བཅས་ད་འདི་གསུམ་ཀ་སངས་རྒྱས་དཀོན་མཆོག་ཁོངས་ལ་རེད། སངས་རྒྱས་དཀོན་མཆོག་ནང་འདུས་པ་རེད། དེ་ནས་བྱང་སེམས། རང་རྒྱལ་ཉན་ཐོས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཅན་ད་སྲུང་མ་དེ་གི་དེ་འཇིག་རྟེན་ལས་འདས་པ་ཡིན་ན། ཨ་ནི་དགེ་འདུན་དཀོན་མཆོག་ནང་འདུས་འགྲོ་བ་རེད། དགེ་འདུན་དཀོན་མཆོག་ནང་། དགེ་འདུན་དཀོན་མཆོག་ནང་། དེ་ཡིན་དུས་ད་ང་ཚོ་སྐྱབས་ཡུལ་ཚོགས་ཞིང་གསལ་བཏབ་པའི་སྐབས་ཀྱི་ད་ཚོགས་ཞིང་ལ་ཡ་ཅིག་མང་པོ་ཅིག་འདུག་དེ་གའི་ཚང་མ་སྐྱབས་དཀོན་མཆོག་གསུམ་ལ་མ་འདུས་པ་ཡོད་མ་རེད། མ་འདུས་པ་ཡོད་མ་རེད། དེ་ཡིན་དུས་ད་སངས་རྒྱས་དཀོན་མཆོག་ཞུ་ཡ་དེ་དོན་གཉིས་མཐར་ཕྱིན་བསྡད་མཁན། རང་དོན་མཐར་ཕྱིན་མཁན། གཞན་དོན་མཐར་ཕྱིན་མཁན། སྐྱོན་ཀུན་ཟད་ཡོན་ཏན་ ཀུན་ལྡན་གྱི་ད་རྫོགས་པའི་སངས་རྒྱས། ད་སངས་རྒྱས་ཀྱི་ངོ་བོ་ཉིད་སྐུ། ཡེ་ཤེས་ཆོས་སྐུ། ལོངས་སྐུ། སྤྲུལ་སྐུ་བཅས་བྱས་ནས་ནམ་རྒྱུན་སྐུ་བཞི་གསུང་གི་ཡོད་ར། དེ་སངས་རྒྱས་དཀོན་མཆོག་རེད། ཆོས་དཀོན་མཆོག་ནི། ཉོན་མོངས་སྤངས་པའི་སྤངས་པ། ད་སྤྱིར་བཏང་ཉོན་མོངས་ལ་ང་ཚོ་གཞུང་འདི་ཚོའི་ནང་ན་མཐོང་སྤང་ཉོན་མོངས་སྒོམ་སྤང་ཉོན་མོངས་གསུང་གི་ཡོད་རེད། མཐོང་སྤང་ཉོན་མོངས་སྤངས་པའི་སྤངས་པ། སྒོམ་སྤང་ཉོན་མོངས་སྤངས་པའི་སྤངས་པ། ཉོན་སྒྲིབ་སྤངས་པའི་སྤངས་པ། ཤེས་སྒྲིབ་སྤངས་པའི་སྤངས་པ། སྡུག་བསྔལ་ལས་གྲོལ་བའི་ཐར་པ། ད་འདི་གའི་ཚང་མ་ལ་ཆོས་དཀོན་མཆོག་རེད། དེ་ཐོབ་བྱེད་ཀྱི་ཨ་ནི་ལམ་གྱི་བདེན་པ་བཅས་ནི། བདག་མེད་པའི་དོན་མངོན་སུམ་དུ་ཤེས་པ། བདེན་བཞིའི་གནས་ཚུལ་མངོན་སུམ་དུ་མཁྱེན་པ། དེ་འདྲའི་གི་ཨ་ནི་མཐོང་ལམ་སྒོམ་ལམ་མི་སློབ་ལམ་འདི་གའི་དེ་ཆོས་དཀོན་མཆོག་རེད། བྱས་ཙང་ཆོས་དཀོན་མཆོག་ཟེར་དུས་འགོག་ལམ་དང་། འགོག་བདེན་དང་ལམ་བདེན་གཉིས་དེ་རེད། འགོག་ལམ་གཉིས་དེ་རེད། ད་དགེ་འདུན་དཀོན་མཆོག་ཞུས་པའི་སྐབས་ལ་ཡང་ཨ་ནི་ང་ཚོ་ད་འདི་རེད། ད་སྤྱིར་བཏང་དགེ་འདུན་དཀོན་མཆོག་གསུང་ཡ་དེ་འཕགས་པའི་གང་ཟག་འགོག་བདེན་ཐོབ་བསྡད་མཁན། ལམ་བདེན་ཐོབ་བསྡད་མཁན། འདི་འདྲའི་གི་ད་ཅིག་མཐོང་ལམ་སྒོམ་ལམ་ཐོབ་བསྡད་མཁན་འདི་འདྲའི་ཅིག་ལ་དགེ་འདུན་དཀོན་མཆོག་ཞུ་གི་ཡོད་རེད། དགེ་འདུན་དཀོན་མཆོག་སྤྱི་ཡོངས་ཀྱི་སྤྱིར་བཏང་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ནས་གང་ལ་སྐྱབས་སུ་འགྲོ་བའི་ཡུལ་དེ་དེ་རེད། སྐྱབས་སུ་འགྲོ་སའི་ཡུལ་དེ་འདི་རེད། དེ་ནས་ད་ཇི་ཙམ་གྱིས་སྐྱབས་སུ་སོང་བའི་ཚད་ཟེར་དེ་ད་ཡོན་ཏན་ཤེས་པའི་སྒོ་ནས། དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་ཡ། མཚན་ཉིད་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་ཡ་ལ་སོགས་པ་ད་ཁ་ཤས་ཅིག་ཡོད་རེད། ཇི་ཙམ་སྐྱབས་སུ་སོང་ཚད། དེ་ནས་ད་གལ་ཆེ་བ་གཅིག་དེ། སྐྱབས་སུ་འགྲོ་བའི་ཕན་ཡོན་ཟེར། ད་སྐྱབས་འགྲོའི་ཕན་ཡོན་དེ་ད་དེ་ཏོག་ཙམ་གལ་ཆེན་པོ་རེད། སྐྱབས་འགྲོའི་ཕན་ཡོན་དེ་ལ། སྐྱབས་འགྲོའི་ཕན་ཡོན་དེ་ལ་ནམ་རྒྱུན་ང་ཚོ་གཞུང་འདི་ཚོའི་ནང་ཡིན་ན་སྐྱབས་འགྲོའི་ཕན་ཡོན་དེ་ལ་ཡ་བརྒྱད་གསུངས་ཡོད་རེད། ནང་པའི་གྲལ་ལ་ཚུད་པ་བྱེད། ཨ་ནི་སྡོམ་པ་ཐམས་ཅད་ཀྱི་རྟེན་དུ་གྱུར་པ་བྱེད། མི་དང་མི་མིན་གྱི་གནོད་པས་མི་ཚུགས་པ་བྱེད། ངན་འགྲོའི་སྡུག་བསྔལ་ལས་ཨ་ནི་ཐར་བ་བྱེད། ཨ་ནི་བསོད་ནམས་ཚོགས་རླབས་པོ་ཆེ་གསོག་པ་བྱེད། ཨ་ནི་གནས་སྐབས་མཐར་ཐུག་དོན་ཐམས་ཅད་འགྲུབ་པ་བྱེད། དེ་ནས་ཨ་ནི་མྱུར་དུ་སངས་རྒྱས་གོ་འཕང་ཐོབ་པ། ད་ཕལ་ཆེར་དེ་འདྲའི་རོ་ཅིག་བརྒྱད་གསུངས་ཡོད་རེད། ད་བརྒྱད་ནང་ནས་དཔེར་ན་དང་པོ། ནང་པའི་གྲས་སུ་ཚུད་པ་ཟེར་ཏེ། ད་ད་གིན་གོང་དུ་ཞུས་པ་ནང་བཞིན། ནང་པ་ཡིན་དང་མིན་ཁོ་ས་མཚམས་ཅིག་རེད་བ། ནང་པ་རེད་མ་རེད་ཟེར་ཏེ། ཅིག་རྟགས་ཆ་ལུགས་སྒོ་ནས་ཕྱེ་ཐུབ་མ་རེད་བ། རེད་བ། ང་ཚོ་དཔེར་ན་མི་འདྲ་བོ་ཅིག་ན་རྒྱལ་ཁབ་དེ་དང་དེའི་མི་རེད་ཟེར་དུས་ཁོ་རེ་ཁོ་རེ་མི་ཡིན་པའི་ད་ཕའི་ཅིག་ངོ་སྤྲོད་བྱེད་ཡག་གི་ད་གང་ལྟར་ཅིག་དགོས་ཀྱི་འདུག་བ། རེད་བ། ཅིག་དགོས་ཀྱི་འདུག་བ། རེད་བ། ཅིག་དགོས་ཀྱི་ཡོད་ར། ཁོ་ཅིག་མཚོན་རྟགས་ཅིག་དགོས་ཀྱི་ཡོད་ར། འདི་ནང་བཞིན་ད་ཁོ་ནང་པ་རེད་མ་རེད་ཟེར་ཏེ་ས་མཚམས་འདྲ་བོ་དེ་ཁོ་སྐྱབས་འགྲོའི་སྒོ་ནས་བྱས་པ་ཡིན་དུས། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བསྡད་མཁན། འགྲོ་བ་དེ་ནས་བྱས་བྱས་ནས་ཁོ་ནང་པའི་གྲལ་ལ་ཚུད་པ་རེད། བྱས་ཙང་ནང་པའི་གྲལ་ཚུད་པ་བྱས། སྡོམ་པ་ཐམས་ཅད་ཀྱི་རྟེན་དུ་གྱུར་པ། ང་ཚོ་སྡོམ་པ་ལ་ཡང་སོ་ཐར་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། སྔགས་ཀྱི་སྡོམ་པ་བཅས་སོ་ཐར་སྡོམ་པ་ལ་སོ་ཐར་རིགས་བརྒྱད་ཡོད་རེད། རིགས་བརྒྱད་ནང་ནས་དང་པོ་དེ་དགེ་བསྙེན་སྡོམ་པ་རེད། ཁྱིམ་པ་ཚོས་དགེ་བསྙེན་གྱི་ད་ལྟ་སྡོམ་པ་ཞུ་གི་ཡོད་ར། རེད་བ། བྱས་ཙང་སྡོམ་པ་དཔེ་ཅིག་སྡོམ་པ་དང་པོ་དཔེ་སྡོམ་པ་ད་ག་འདྲ་དཔེ་དམའ་ཤོས་ཡིན་བསྡད་མཁན་གྱི་དགེ་བསྙེན་སྡོམ་པ་ཅིག་ཡིན་ན་ཡང་སྐྱབས་འགྲོ་རྩོམ་བྱེད་བྱས་ནས། རེད་བ། སྐྱབས་སུ་འགྲོ་བའི་སྒོ་ནས་དགེ་བསྙེན་སྡོམ་པ་ཞུ་དགོས་རེད་བ། རེད་བ། དགེ་བསྙེན་སྡོམ་པ་ཞུ་དགོས་རེད། བྱས་ཙང་དེ་ཡིན་དུས་སྡོམ་པ་ཐམས་ཅད་རྟེན་དུ་གྱུར་པ་བྱས། དེ་ནས་ད་གཅིག་དེ་འདི་རེད། བསོད་ནམས་ཀྱི་ཚོགས་རླབས་པོ་ཆེ་གསོག་པ་ཟེར། ད་དེ་ཞེ་པོ་གལ་ཆེན་པོ་རེད། ང་ཚོ་སྐྱབས་འགྲོ་བྱས་པའི་ཕན་ཡོན་འདི་གས་དེ། སྐྱབས་གསུམ་བསོད་ནམས་གཟུགས་ཡོད་ན། སྟོང་གསུམ་དེ་ཡང་སྣོད་དུ་ཆུང་གསུངས་ཡོད་རེད། རེད་བ། སྐྱབས་སུ་སོང་བའི་ཕན་ཡོན་དེ་གཟུགས་སུ་གྲུབ་པ་ཡིན་ན། གཟུགས་འདྲ་བོ་ཅིག་འདི་འདྲ་ཅིག་དཔེར་ན་ཅིག་རྡོག་རྡོག་འདྲ་བོ་ཅིག་ཡིན་པ་ཡིན་ན། ང་ཚོའི་འཇིག་རྟེན་ཁམས་ཀྱི་སྟོང་གསུམ་གྱི་སྟོང་ཆེན་པོ་གསུངས་དེ་ཡ། དེ་ཡང་འདི་སྣོད་བྱས་པས་ན་སྣོད་ཆུང་དྲགས་པ་རེད། འདི་ནང་ཤོང་ཡ་ཡོད་མ་རེད་གསུང་ཡ་ཅིག་རེད། འདི་རེད། དཔེར་ན་ང་ཚོ་ཕྱག་དཔེ་འདི་ཚོའི་ནང་ནས་སངས་རྒྱས་ཀྱི་མཚན་ཐོས་པ་ཙམ་གྱིས་ཞེ་དྲག་ཕན་ཡོན་ཆེན་པོ་ཡིན་གསུང་ཡ་རེད། སངས་རྒྱས་མཚན་ཐོས་པ། ཨ་ནི་ཅིག་ང་རང་ཚོས་ད་སངས་རྒྱས་ཀྱི་གསུང་ཅིག་རྡོ་རྗེ་གཅོད་པ། ཨ་ནི་ད་ནང་བཞིན་གྱི་ཡུམ། ད་ལྟ་ཤེར་ཕྱིན་གྱི་མདོ་དཔེ་འབུམ་དང་24000་པ་ལ་སོགས་པ་འདི་འདྲས་མ་ཅིག་མཇལ་བ་ཙམ་གྱིས་ཞེ་པོ་ཕན་ཡོན་ཆེན་པོ་ཡིན་གསུང་ཡ་རེད། དཔེར་ན་ང་ཚོའི་སོ་ཐར་མདོ་འདི་ཚོའི་ནང་ཡིན་ན། སངས་རྒྱས་ཞེས་བྱའི་སྒྲ་དེ་ཡང་འཇིག་རྟེན་དག་ན་འབྱུང་བ་དཀོན་གསུང་ཡ་རེད། སངས་རྒྱས་ཞེས་བྱ་བའི་སྒྲ་དེ་འཇིག་རྟེན་འདི་ལས་ཞེ་དྲག་འབྱུང་བ་དཀོན་པོ་རེད། དེ་ཐོས་པ་ཙམ་གྱིས་ཧ་ཅང་གི་ཕན་ཡོན་ཆེན་པོ་དང་སྡིག་པ་མང་པོ་དག་གི་ཡོད་རེད། དེ་གསུང་ཡ་རེད། འདི་ཡིན་དུས་སྔས་མ་ད་ལྟ་ལོ་རྒྱུས་ནང་འདི་འདྲ་ཡོད་རེད། ད་དེ་སྤྱིར་བཏང་ལོ་རྒྱུས་གཉིས་སུ་ཡོང་གི་འདུག་ད་ལྟ་ཀུན་མཁྱེན་འཇིགས་མེད་དབང་པོ། ཀུན་མཁྱེན་འཇིགས་མེད་དབང་པོ། ད་ཀུན་མཁྱེན་འཇམ་དབྱངས་བཞད་པའི་སྐུ་ཕྲེང་གཉིས་པ་འདི་རེད་བ། ཀུན་མཁྱེན་འཇིགས་མེད་དབང་པོ། ཡང་གསུང་ཚུལ་གཅིག་ལ་ཡང་ཞང་སྟོན་ད་ལྟ་བསྟན་པ་རྒྱ་མཚོ་གསུང་གི་འདུག་ད་གང་ལྟར་ཁོང་གཉིས་གང་རུང་གཅིག་གི་སློབ་མ་གཅིག་བོད་ནས་རྒྱ་ནག་ལ་མར་འགྲོ་ཡ་བྱས་བྱས་ད། རྒྱ་ནག་མར་འགྲོ་བའི་སྐབས་ལ་ཡ་ད་བླ་མའི་དྲུང་ལ་ཡ་མར་འགྲོ་ཡ་གི་གནང་བ་ཅིག་ཞུས་བྱས་ད་རྒྱ་ནག་མར་འགྲོ་གི་ཡིན་བྱས་བྱས་ནས་ཡ་ཞུས་གནང་བ་ཞུས་བྱས་འདི་ཞུས་པའི་སྐབས་ལ་ཡ། ད་ཀུན་མཁྱེན་འཇིགས་མེད་དབང་པོ་ཡིན་ན་ཞང་སྟོན་བསྟན་པ་རྒྱ་མཚོ་ཡིན་ན་ཁོང་གིས་ཁྱེད་རང་རྒྱ་ནག་འགྲོ་བ་ཡིན་ན། རྒྱ་ནག་མར་ཕྱིན་བྱས་རྒྱ་ནག་གྲོང་ཁྱེར་འདི་གའི་ནང་འགྲོ་དགོས་རེད། མ་ཡིན་འགྲོ་དུས་ཙང་ལ་ཡ། ཨ་ནི། ཁ་ནས་རྣམ་མཁྱེན་ཉོ་གི་རྣམ་མཁྱེན་ཉོ་གི་ཟེར། ད་ང་ཚོ་རྣམ་མཁྱེན་ཟེར་ན་སངས་རྒྱས་རྒྱུད་ཀྱི་ད་གང་ལྟར་ཆོས་ཐམས་ཅད་ང་རང་ཚོ་ལག་པའི་ནང་ལ་ཡ་ཅ་ལག་བཞག་པ་ནང་བཞིན་ཚང་མ་ཁྲ་ཏིང་ཏིང་མཁྱེན་བསྡད་མཁན་ཤེས་བྱ་ཐམས་ཅད་མཁྱེན་བསྡད་མཁན་གྱི་སངས་རྒྱས་ཐུགས་ཀྱི་མཁྱེན་པ་ཅིག་ལ་ཡ་རྣམ་མཁྱེན་ཞུ་གི་ར། རྣམ་མཁྱེན། བྱས་ཙང་སངས་རྒྱས་ཐུགས་རྒྱུད་ཀྱི་ད་མཁྱེན་ག་ས་མཁྱེན་པ་ཅིག་ལ་རྣམ་མཁྱེན་ཞུ་གི་རེད། བྱས་ཙང་རྣམ་མཁྱེན་ཉོ་གི་རྣམ་མཁྱེན་ཉོ་གི་ཟེར་གྲོང་ཁྱེར་མར་ལབ་ཤོག་ཟེར་སྐད་རྒྱབ་བྱས་བྱས་ནས། ད་དེ་རྣམ་མཁྱེན་ཉོ་གི་ཟེར་ནས་དེ་འདྲའི་སྐད་རྒྱབ་ལབ་ཤོག་ཟེར་བྱས་བྱས་ནས་འདུག་ཙི་མ་སློབ་མ་དེ་ལ་བཀའ་མངགས་གནང་། སློབ་མ་དེ་མ་ཡིན་རྒྱ་ནག་ངོ་ཕྱོགས་འགྲོ་བའི་སྐབས་ལ་ཡ། གྲོང་ཁྱེར་མར་ཕྱིན་བྱས་པའི་མི་ཚོགས་ཞེ་པོ་ཆེན་པོ་ཡོད་ར་མང་པོ་ཡོད་ར། མི་ཚོགས་མང་པོའི་ནང་རྣམ་མཁྱེན་ཉོ་གི་རྣམ་མཁྱེན་ཉོ་གི་ཟེར་སྐད་རྒྱབ་བྱས་འགྲོ་བྱས་འདི་འགྲོ་དུས་མི་མང་ཆེ་དོ་སྣང་ཁོ་རང་བྱེད་དགོས་པ་མ་རེད་ཟེར། དོ་སྣང་ཁོ་རང་བྱེད་ཀྱི་མི་འདུག་ཟེར། ཨ་ནི་མི་གཅིག་གིས་ཁྱོད་རྣམ་མཁྱེན་ཉོ་གི་རྣམ་མཁྱེན་ཉོ་གི་ཟེར་ནས་གཅིག་ལབ་ཀྱི་འདུག་རྣམ་མཁྱེན་ཟེར་ན་ག་རེ་རེད་ཟེར། སྐད་ཆ་དྲིས་དང་རྣམ་མཁྱེན་ཟེར་དེ་ག་རེ་རེད་ཟེར། ད་ཁོ་རང་གི་ཕར་ཁོ་མི་དེ་ལ་སྐད་ཆ་ཕར་དྲིས་དུས་ད་ཁོ་འགྲེལ་བཤད་རེ་ཅིག་རྒྱག་དགོས་ཀྱི་རེད། ཡིན་ན་འགྲེལ་བཤད་རྒྱག་པ་དང་ལམ་སང་མགོ་ཚོས་ཡ་ཡོད་མ་རེད་བ། རེད་བ། རྗེས་མ་ཁོ་རང་རྒྱ་ནག་ནས་ཡར་བོད་ལོག་བྱས་ཨ་ནི་བླ་མའི་དྲུང་ལ་ཡར་བཅར་བྱས། ཨ་ནི་ཕར་ཡར་བཅར་དུས་ཙང་བླ་མ་ཁྱེད་རང་གིས་ཁ་སང་བཀའ་མངགས་གནང་བ་ནང་བཞིན་ང་རྒྱ་ནག་ལ་མར་འགྲོ་བ་ཡིན། གྲོང་ཁྱེར་སྲང་ལམ་ནང་ལོགས་ཕྱིན་བྱས་རྣམ་མཁྱེན་ཉོ་རྣམ་མཁྱེན་ཉོ་ཡི་ཅིག་སྐད་རྒྱབ་པ་ཡིན་ཏེ། མི་སྤྱི་བཏང་གི་དོ་སྣང་བྱེད་མཁན་ཅིག་གང་ཡང་མི་འདུག་ཟེར། མི་གཅིག་རང་གཅིག་གིས་རྣམ་མཁྱེན་ཟེར་ན་ག་རེ་རེད་ཟེར་ནས་སྐད་ཆ་དྲིས་ཀྱི་འདུག་ཟེར། ཨ་ནི་འདུག་དྲིས་སོང་ཟེར་ཡར་ཞུས་དང་། འོ་ད་མི་གཅིག་དེ་ཧ་ཅང་གི་བསོད་ནམས་ཆེན་པོ་རེད། ཁོ་རང་བག་ཆགས་ཡོད་དེ་ངས་པའི་མི་པའི་འདི་འདྲ་ཅིག་རེད། ད་གཞན་པ་ཚོ་དོ་སྣང་མ་བྱས་ཏེ་ཁོ་བསོད་ནམས་གང་ཡང་མེད་དེ་ངས་འདི་འདྲ་ཅིག་རེད། བྱས་ཙང་དེ་མི་གཅིག་དེ་གི་རྣམ་མཁྱེན་ཟེར་ན་ག་རེ་ཟེར་སྐད་ཆ་དྲིས་པ་དེ་ཙམ་གྱིས་ཞེ་དྲག་ཧ་ཅང་གི་བསོད་ནམས་ཆེན་པོ་རེད་ཟེར་གསུངས་འདུག་བྱས་ཙང་འདི་ཡིན་དུས་ང་ཚོས་ད་ལྟ་དཔེར་ན་ང་ཚོ་མཚན་ཉིད་གཞུང་སྦྱངས་པའི་སྐབས་ལ་ཡང་ང་ཚོ་བསྡུས་གྲྭ་འདི་ཚོའི་ནང་ཡིན་ན། ཡིན་པར་གྱུར་རྣམ་མཁྱེན་ཤེས་བྱ། མ་ཡིན་པར་གྱུར་རྣམ་མཁྱེན་ཤེས་བྱ་ཟེར་ཡ་ལ་སོགས་པ་རྣམ་མཁྱེན་ཆོས་ཅན་མང་པོ་གསུངས་ཡོད་རེད། ད་དངོས་གནས་བྱས་ན་མཚན་ཉིད་གཞུང་དང་པོ་ལྟ་དུས་སངས་རྒྱས་འཕགས་པའི་རྒྱུད་ཐུགས་རྒྱུད་ཀྱི་མཁྱེན་པ་པའི་ཆོས་ཐམས་ཅད་མཁྱེན་བསྡད་མཁན་གྱི་འདི་འདྲའི་གི་ཡོན་ཏན་གལ་ཆེན་པོ་ཅིག་མའི་ཆོས་ཅན་ལ་ཁྱེར་ཡོང་བྱས་མའི་ཅིག་དམའ་རིམ་གྱི་འཛིན་གྲྭའི་སློབ་ཚན་དང་འདི་ཚོ་ནང་བཞག་བཞག་ན་མགོ་ཚོས་ཀྱི་མ་རེད་བ། ཡིན་ནའང་འདི་དཔེ་ཆའི་ནང་མང་པོ་ཡོད་རེད། བྱས་ཙང་འདི་ཚོ་ནམ་རྒྱུན་ང་ཚོ་དཔེ་ཁྲིད་བྱེད་དུས་ཙང་ལ་ཡང་མི་ཅིག་བསྡུས་གྲྭའི་ནང་ལ་འདི་ཚོ་མང་པོ་ཡོད། དེ་ཙམ་གྱིས་ད་གང་ལྟར་པའི་བག་ཆགས་བཞག་ཡ་དང་བསོད་ནམས་ཀྱི་ཚོགས་རྫོགས་ཡ་འདི་འདྲས་ཀྱི་ད་དགེ་མཚན་ཡོད་པ་གསུངས་འདུག་ད་བྱས་ཙང་འདི་ཡིན་དུས་ཙང་ལ་རྣམ་མཁྱེན་ཟེར་ཡ་འགྲོ་སངས་རྒྱས་ཞེས་བྱ་བའི་སྒྲ་དེ་ཐོས་པ་ཙམ་གྱིས་ཞེ་དྲག་ཕན་ཡོན་ཆེན་པོ། སྡིག་པ་མང་པོ་དག་འགྲོ་ཡ། དགེ་བ་མང་པོ་བསགས་ཡ། འདི་འདྲས་གསུངས་འདུག་ད། འདི་རེད། བྱས་ཙང་འདི་ཡིན་དུས་ཙང་ད་ང་ཚོ་སྐྱབས་སུ་འགྲོ་བ་ཡིན་ན། བའི་ཅིག་སྡིག་པ་མང་པོ་དག་གི་ཡོད་པ་དང་ཚོགས་མང་པོ་བསགས་ཀྱི་ཡོད་པ་དེ་ད་རང་རེད། དེ་ནས་མི་དང་མི་མིན་གྱི་གནོད་པས་མི་ཚུགས་པ་ཟེར། མི་དང་མི་མིན་གནོད་པས་མི་ཚུགས་པ་འདི་ཚོ་ལམ་རིམ་གཞུང་འདི་ཚོའི་ནང་ལོ་རྒྱུས་མང་པོ་ཡོད་རེད། ལོ་རྒྱུས་མང་པོ་ཡོད་རེད། དཔེར་ན་སྔས་མ་ད་ལྟ་དགེ་སློང་གཅིག་ལ་ཡ་མི་གཞན་པ་གཅིག་གིས་རས་གཅིག་ཕུལ་འདུག་རས་ང་ཚོ་དུག་ལོག་རས་འདི་འདྲ་ཡོད་ར། རས་གཅིག་ཕུལ། རས་དེ་ཕལ་ཆེར་ཡག་པོ་རེ་ཅིག་མེད་འགྲོ། འདི་ཕུལ་བ་དེ་རྐུ་མ་གཅིག་གིས་ཧ་གོ་བྱས། རྐུ་མ་གཅིག་གིས་མཐོང་ཨ་ནི། མཚན་ནག་གུང་ཁོས་རྐུ་མ་དེ་གིས་རས་དེ་རྐུ་བ་ཡོང་འདུག་རས་རྐུ་བ་ཡོང་དུས་དགེ་སློང་དེ་ཧ་གོ་བྱས། དགེ་སློང་དེ་དཔེ་སྟོབས་ཆེན་པོ་རེ་མེད་འགྲོ། སྟོབས་ཆེན་པོ་རེད། རྐུ་མ་དེ་ཡར་འཇུས་བྱས། ཨ་ནི་ཁོ་ལ་ཡར་རྒྱུག་པ་ཞུས་ཡོད་ས་རེད། རྒྱུག་པ་ཞུ་བའི་སྐབས་ལ། སངས་རྒྱས་ཆོས་དགེ་འདུན་ཅན། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ཡོད་ར། སངས་རྒྱས་དཀོན་མཆོག་ཟེར་གཅིག་ཞུས། ཆོས་དཀོན་མཆོག་ཟེར་གཅིག་ཞུས། དགེ་འདུན་དཀོན་མཆོག་ཟེར་གཅིག་ཞུས་བྱས། ཚར་གསུམ་ཞུས་འདུག་ཨ་ནི་ཁོ་གློད་བཞག་འདུག་ཨ་ནི་ཁོ་གློད་བྱས་ཁོ་བྲོས་འགྲོ་བྱས། ཁོ་བྲོས་ནས་ད་མཚན་ནག་གུང་ཡིན་དུས། ནམ་རྒྱུན་མི་མ་ཡིན་འདྲེ་འདི་འདྲའི་རྒྱུག་ས་གི་ཟམ་པ་ཡོད་ར། ཟམ་པ། ཟམ་པ་འདི་འདྲ་ཅིག་འོག་ལ་གབ་བྱས་བསྡད་འདུག་ད་ནམ་རྒྱུན་མཚན་ནག་གུང་ལ་ཟམ་པ་དེ་སྒང་ལ་འདྲེ་འདི་འདྲའི་ཞེ་པོ་འགྲོ་བསྡད་ཀྱི་ཡོད་རེད་ཟེར་འདུག་ད་ཁོ་འདིའི་འོག་ལ་གབ་བྱས་ད་ཁོ་ར་ཆིག་ལབ་ཏུ་བརྒྱབ་བསྡད་འདུག་ད་དེ་རིང་ང་རྐུ་མ་བརྐུས་བྱས་རྐུ་མ་ཐུབ་པའི་སྒང་ང་ཉེས་རྡུང་ཞེ་པོ་རག་སོང་། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་བའི་ ཞེ་པོ་ཞུས་སོང་། ད་གསུམ་ལས་མ་མེད་པ་དེ་དཔེ་ཡག་པོ་རེད། ད་འདི་ལས་མང་ཡོད་ན་ད་ང་བསད་ས་རེད་ཟེར། ཁོ་དེ་ཆིག་ལབ་བརྒྱབ་བསྡད་འདུག་དཀོན་མཆོག་གསུམ་མ་གཏོགས་མེད་པ་དེ་ཡག་པོ་རེད། ད་འདི་ལས་མང་ཡོད་ན་ད་ང་དེ་བསད་པ་འདུག་ཟེར། བྱས་ཙང་ཁོ་ཟམ་པ་དེ་འོག་ལ་ཡ་ཁོ་རང་གིས་དཔེ་ཆིག་ལབ་བརྒྱབ་བསྡད་ཡ་འདི་འདོན་པ་ཙམ་གྱིས་ཟམ་པ་དེ་སྒང་ལ་འདྲེ་འགྲོ་མ་ཐུབ་པ་བྱས་ཅིང་འདི་དགོང་མོ་དེ་དེ་འདྲའི་བྱུང་གི་གནས་ཚུལ་འདུག་ཨ། གནས་ཚུལ་འདུག་ཨ། གནས་ཚུལ་འདི་འདྲ་འདུག་ད་དེ་ལ་སོགས་པ་ད་གང་ལྟར་སྐབས་རེ་གཅན་གཟན་གྱི་འཇིགས་པ་དང་འདི་འདྲ་ཡོང་པའི་སྐབས་ལ་ཡང་ང་ཚོ་ཁ་ཐུག་དཀོན་མཆོག་ལ་དད་པ་རྩེ་གཅིག་ཏུ་ཡོད་པ་བྱེད། ཡང་གཅིག་དཀོན་མཆོག་གི་མཚན་ནས་འདོན་ཡོང་དུས་འཇིགས་པ་བས་གྲོལ་ཐུབ་ཡ་འདི་འདྲའི་ལོ་རྒྱུས་དཔེ་མང་པོ་ཡོད་རེད། དཔེ་མང་པོ་ཡོད་རེད། བྱས་ཙང་འདི་ཡིན་དུས་ད་གང་ལྟར་སྐྱབས་འགྲོའི་གི་ཕན་ཡོན་ཅིག་སངས་རྒྱས་ཆོས་དགེ་འདུན་ཟེར་ཡ་དེ་ཞེ་དྲག་གི་ཕན་ཡོན་ཆེན་པོ་ཡིན་པ་ཞིག་ད་གང་ལྟར་སྐྱབས་འགྲོའི་ཕན་ཡོན་དེ་ཞེ་པོ་ཆེན་པོ་གསུངས་ཡོད་རེད། སྐྱབས་འགྲོའི་ཕན་ཡོན་དེ། དེ་ནས་ད་སྐྱབས་འགྲོའི་བསླབ་བྱ་དེ་ལ་ཡ། ཐུན་མོང་བསླབ་བྱ། སོ་སོའི་བསླབ་བྱ། དགག་པའི་བསླབ་བྱ། སྒྲུབ་པའི་བསླབ་བྱ་ཟེར་ཡོད་རེད། སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ཡིན་ན་ད། འཇིག་རྟེན་པའི་ལྷ་ལ་ཡ། ལྷ་གཞན་ལ་སྐྱབས་སུ་འགྲོ་ཡ་མེད་པ། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ཡིན་ན་སེམས་ཅན་ལ་གནོད་འཚེ་བྱེད་ཡ་མེད་པ། དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ཡིན་ན་གྲོགས་མི་སྡིག་པ་དང་མི་འགྲོགས་པ་ཟེར་ནས་འདུག་གསུངས་ཡོད་རེད། འདི་ཡིན་དུས་ད་ལྟ་སྒྲུབ་པའི་བསླབ་བྱ་འདི་ཚོའི་ནང་ཡིན་ན་འདུག་སེ་ཡོད་རེད། ང་ཚོས་སངས་རྒྱས་དཀོན་མཆོག་ལ་ཡ་སྐྱབས་སུ་འགྲོ་དུས་ཙམ་ལ་ཡ་སངས་རྒྱས་ཀྱི་གང་ལྟར་སྐུ། ང་ཚོ་སྐུ་པར་ཡིན་ན་འདྲ། ཡང་སངས་རྒྱས་པའི་ཅིག་སྐུ་བརྙན་བཟོས་བཞག་པའི་ད་འཇིམ་སྐུ་ཡིན་ན་འདྲ། ད་གསེར་སྐུ་ཟངས་སྐུ་ད་ག་འདྲ་ཡིན་ན་ག་འདྲ་སངས་རྒྱས་རང་གི་འདུ་ཤེས་བཞག་དགོས། སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་ཟེར་རེད། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་སངས་རྒྱས་ཀྱི་གསུང་ཡི་གེ་ན་གཅིག་ཚུན་ཆད་ཆོས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་དགོས། དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་ཨ་ནི་དགེ་འདུན་གྱི་ན་བཟའ་ཕའི་ལྷན་པ་ཅིག་འདི་འདྲའི་ཆུང་ཆུང་ཅིག་ཡིན་ན་ཕའི་གུས་ཞབས་བྱེད་དགོས་ཡ་དང་། ཨ་ནི་ད་དགེ་འདུན་དཀོན་མཆོག་དངོས་དེ་འཕགས་པའི་གང་ཟག་རེད་དེ། ནམ་རྒྱུན་ད་ང་ཚོ་སོ་སྐྱེའི་དགེ་འདུན་ཡིན་ན། ད་ལམ་ཞུགས་ཚོགས་ལམ་སྦྱོར་ལམ་ཡིན་རུང་ལམ་མ་ཞུགས་ཀྱི་སོ་སྐྱེའི་དགེ་འདུན་གང་ལྟར་པའི་དགེ་འདུན་བཞི་ཡ་ཚང་སོང་ན་དགེ་འདུན་དཀོན་མཆོག་འདུ་ཤེས་བཞག་དགོས་ཟེར། འདི་ཡིན་དུས་ང་ཚོ་དེང་སང་ད་ཅིག་གཞོན་སྐྱེས་ཚོ་ཡིན་ན་ད་སྔས་མ་མི་རྒན་པ་ཚོ་ཡིན་ན་ཆོས་ལ་ཧ་ཅང་དད་གུས་ཆེན་པོ། ཁོ་རང་གི་ཆོས་ཀྱི་འགྲོ་སྟངས་ལམ་ལུགས་སྲོལ་ག་རེ་ཡིན་ན་ག་ལ་གང་འཚམ་ཤེས་བསྡད་ཀྱི་འདུག་ད་དེང་སང་གཞོན་སྐྱེས་ནང་ཡང་ཆོས་བྱེད་པ་གང་ཞིག་ཅིག་ལ་ཡང་སྔས་མའི་གི་དད་པ་དག་སྣང་རེད། དག་སྣང་བཞིན་གྱི་ལམ་ལུགས་སྲོལ་མང་པོ་ཞིག་ཡང་འགྲོ་སྟངས་དེ་ཡག་པོ་ཤེས་ཀྱི་མེད་པའི་བཟོ་འདྲ་ཅིག་འདུག་དཔེ་སངས་རྒྱས་ཀྱི་སྐུ་པར་འདྲ་བོ་དང་སྐུ་འདི་འདྲ་ཡིན་ན་ཅིག་དེ་ཙམ་གྱི་དད་གུས་མེད་དེ་ངས་གང་བྱུང་མང་བྱུང་ལ་བཞག་བསྡད་མཁན་འདྲ་ཅིག་འདུག་དཔེ་དངོས་གནས་བྱས་ན་སོ་སོའི་ནང་ལ་ཡ་ད་སངས་རྒྱས་སྐུ་ལ་སོགས་པ། དཔེ་ཆ་ཕྱག་དཔེ་འདི་འདྲ་ལ་སོགས་པ་ག་རེ་ཡོད་ན་ཁོ་མཆོད་ཁང་ནང་ལ་བཞག་རེད་བ། ཁོ་གཙང་ས་མཐོ་ས་གཅིག་ལ་ཡ་སྒྲིག་བྱས་བྱས་ནས་དཔེ་སངས་རྒྱས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་དགོས། ཆོས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་དགོས་གཏུགས་ཟེར་བ། འདི་མེད་པ་བྱས་བྱས་ནས་སངས་རྒྱས་སྐུ་འདྲ་བོ་དང་འདི་ཚོ་ཡིན་ན་ཅིག་ཅོག་ཙེ་གང་དང་གང་བྱུང་མང་བྱུང་བཞག་བསྡད་ཡ་འདྲ་བོ། ཨ་ནི་སངས་རྒྱས་ཀྱི་གསུང་དཔེ་ཆ་དེ་འདྲའི་ད་སངས་རྒྱས་གསུང་ཡིན་ན་འདྲ། ཡང་ཅིག་དེའི་གོང་འདྲའི་གི་བོད་མཁས་པའི་གསུང་། རྒྱ་གར་མཁས་པའི་གསུང་། བསྟན་བཅོས་དེ་འདྲ་ཡིན་ན་འདྲ། འདི་ཚོ་ཡིན་ན་ཅིག་ཞེ་པོ་ཅིག་དཔེ་དད་པ་མེད་པ་བྱས་བྱས་ནས་དཔེ་ཆ་འདི་ཚོ་གང་བྱུང་མང་བྱུང་བཞག་བསྡད་ཡ་འདྲ་བོ། ཡང་སྐབས་རེ་ཅོག་ཙེ་གཅིག་སྒང་ལ་ཡ་དཔེ་ཆ་དང་སོ་སོའི་གི་ཅིག་ཟ་ཡ་འཐུང་ཡ་གི་ཅིག་དེ་སྣོད་ཆས་ཡོད་ར། ཟ་ཕོར་ཡོད་ར། དེ་ཚོ་མཉམ་དུ་བསྒྲིགས་བསྡད་འགྲོ། སྐབས་རེ་ད་དུང་དེ་ཚོའི་སྒང་ལ་མ་བཞག་ཏུ་བྱས་འགྲོ་བ་འགྲོ། ཨ་ནི་དཔེ་ཆ་དེ་ཚོའི་སྒང་ལ་ཅིག་དུག་ལོག་འདྲ་བོ་དང་ཅ་ལག་གང་བྱུང་མང་བྱུང་བཞག་བསྡད་འགྲོ། དེ་ཚོ་དེ་ཞེ་དྲག་གི་ཉེས་པ་ཆེན་པོ་སྡིག་པ་ཆེན་པོ་ཡིན་གསུང་གི་རེད། ཆོས་ཕུང་ལས་བསགས་ཀྱི་ཡོད་གསུང་གི་རེད། དངོས་གནས་བྱས་ན་ང་ཚོ་སངས་རྒྱས་ཀྱི་གསུང་དཔེ་ཆ་དེ་ཚོའི་སྒང་ལ་ཡིན་ན། སངས་རྒྱས་སྐུ་འདི་འདྲའི་བཞག་ཆོག་མི་འདུག་སངས་རྒྱས་གསུང་སྒང་ལ་སངས་རྒྱས་སྐུ་འདི་འདྲའི་བཞག་ཆོག་མི་འདུག་འདི་བྱས་བྱས་ནས་བྱས་ན་འདི་ཡིན་དུས་ཙང་ལ་དེང་སང་ཡང་ཅིག་སློབ་སྦྱོང་བྱེད་མཁན་འདི་འདྲའི་ཡིན་ན་དེབ་དེ་འདུག་ཀློག་ཨ་ནི་ད་ཀློག་ཚར་སོང་ན་ཁ་རྒྱབ་བྱས་བྱས་ནས་མཐོ་ས་ཅིག་བཞག་འོ་ར། དེ་མེད་པ་ཅིག་གང་བྱུང་མང་བྱུང་མར་བཞག་བྱས་དད་གུས་འགྲོ་རྒྱུ་ནི་མེད་དེ་ངས་འདི་འདྲས་བྱེད་དུས་བས་འདིའི་ཐོག་ནས་སྡིག་པ་མང་པོ་བསགས་བསྡད་པ་རེད། དེ་ལ་བརྟེན་ནས་ཆོས་སྒྲིབ་ཟེར་ཅིག་ཕོག་ཡ་རེད། ཆོས་སྒྲིབ་ཟེར་ཅིག་འདི་ཕོག་པ་ཡིན་ན་དཔེ་ཆའི་ནང་དོན་མ་ཤེས་ཡ་འགྲོ། ཤེས་པ་ཡིན་ན་སོ་སོའི་རྒྱུད་ལ་མ་ཕན་ཡ་འགྲོ། འདི་འདྲས་ཀྱི་མང་པོ་ཡོང་ཡ་རེད། འདི་ཡིན་དུས་ཙང་འདི་ཚོ་ཤུགས་གལ་ཆེན་པོ་རེད། ང་ཚོ་དངོས་གནས་ནང་པ་ཅིག་བྱས་པ་ཡིན་ན་སྐྱབས་འགྲོ་ཡག་པོ་ཅིག་བྱེད་དགོས་རེད། སྐྱབས་འགྲོ་ཡག་པོ་བྱས་ན་སྐྱབས་འགྲོའི་བསླབ་བྱ་ཡག་པོ་སྲུང་དགོས་རེད། སྐྱབས་འགྲོའི་བསླབ་བྱ་དང་དགག་པའི་བསླབ་བྱ་སྒྲུབ་པའི་བསླབ་བྱ། ཐུན་མོང་བསླབ་བྱ། སྐྱབས་གསུམ་སོ་སོ་སོའི་བསླབ་བྱ་བྱས་ནས་ཡོད་རེད། འདི་ཡིན་དུས་ཙང་ལ། འདི་གའི་དེ་ཞེ་པོ་གལ་ཆེན་པོ་རེད། འདི་ཚོ་བལྟས་ཚེ། དད་པ་དག་སྣང་མེད་བསྡད་མཁན་འདྲ་བོ། ཨ་ནི་ང་ཚོ་ཅིག་དགེ་འདུན་པ་འདི་འདྲའི་ཡིན་ན་ད་ཨ་ལ་དགེ་འདུན་ན་བཟའ་ལྷན་པ་སེར་པོ་དམར་པོ་གང་རུང་ཅིག་ཡིན་རྗེས་ནི་དཔེ་རྩ་ཆེ་ས་ཞིག་དང་མཐོ་ས་ཅིག་ལ་བཞག་པ་ཟེར་འདི་ཚོ་མེད་པ་བྱས་ཀྱི་མགོ་སྙོམ་བཏང་ཡག་འདྲ་བོ། ད་དུག་ལོག་ད་ཡིན་ད་ཡིན་དགེ་འདུན་པ་རང་ལ་ད་དཔེ་འདྲ་མཉམ་བྱས་བྱས་ནས་ཁོ་འདི་བྱེད་བསྡད་ཡག་ཅིག་ཡོད་ར། དཔེ་བསྡད་ན་དཔེ་སོ་སོའི་གྲལ་འོག་ལ་བཞག་ཡག་འདྲ་བོ། ཨ་ནི་ཅིག་དཔེ་ཁོ་ཚོ་མེད་བསྡད་མཁན་འདྲ་བོ། ག་རེ་ཟེར་ན། དགེ་འདུན་རབ་ཏུ་བྱུང་བ་ཅིག་ཡིན་ན། ད་ཁོའི་རྒྱུད་ལ་དགེ་ཚུལ་སྡོམ་པ་ཡོད་རེད། ཨ་ནི་འདི་ནི་འདི་བྱས་ན་དགེ་སློང་སྡོམ་པ་ཡོད་རེད། ཁོའི་རྒྱུད་ལ་ཡ་ཡོད་དེ་ཅིག་དཔེ་དགེ་ཚུལ་སློང་གི་སྡོམ་པ་ཡོད་དེ་རེད་བ། འདི་འདྲའི་རྒྱུད་ལ་ཡོད་དེ་ངེས་ཅིག་ལ་ཡ་ད་གུས་ཞབས་མེད་པ། དད་པ་མེད་པ། ཨ་ནི་ཅིག་སོ་སོ་དང་ཁ་མཉམ་ལག་མཉམ་འདྲ་བོ་བྱེད་དུས་བལྟས་འདི་རེད་ཤག་ལྷག་པར་ད་དགེ་འདུན་མཚན་སྨད་ཞུ་ཡ་དང་འདི་ཚོ་དེ་ཞེ་དྲག་འདི་རེད། ཉེས་པ་ཆེན་པོ་རེད། འདི་ནི་གལ་ཆེ་བ་གཅིག་དེ་ང་ཚོ་འདི་ཚོ་བལྟས་ཚེ་ཤེས་དགོས་འདུག་ད་འདི་ཚོའི་རིགས་དེ་སྤྱིར་བཏང་ད་ཆོས་པ་ལ་འགན་ཡོད་རེད། མི་སྐྱ་ལ་འགན་ཡོད་རེད། ཆོས་པའི་གི་ད་རིགས་གཅིག་བྱེད་སྟངས་ཡག་པོ་ཞིག་མ་ཤེས་པ་བྱས་ད་རེ་ཟུང་གཅིག་གི་ཁྱིམ་པ་ལས་སྡུག་རྩུབ་བྱས་གང་བྱུང་མང་བྱུང་སྤྱོད་པ་གཅིག་ཁ་ནས་སྐད་ཆ་བཤད་ཡ། ཨ་ནི་ལུས་ཀྱི་སྤྱོད་ལམ་བསྟན་ཡ། ཨ་ནི་གཅིག་ཁྱིམ་པ་ལས་སྡུག་བྱེད་དུས་ཨ་ནི་ཁྱིམ་པའི་གི་པའི་རབ་ཏུ་བྱུང་དེ་ལ་ཡང་སྐུར་བ་བཏབ་ཡ་འགྲོ། ཨ་ནི་ཅིག་དད་ལོག་ཤོར་ཡ་འགྲོ། ད་ཁྱིམ་པ་སུན་འབྱིན་ཟེར་ཡ་དེ་རེད་བ། ཁྱིམ་པའི་རྒྱུད་ཀྱི་དགེ་བ་དེ་སུན་འབྱིན་པ། ཁྱིམ་པའི་རྒྱུད་ཀྱི་དགེ་བ་དེ་མེད་པ་བཟོས་པ་ལ་སུན་འབྱིན་པ་ཟེར་དུས་དེ་ཆགས་ཀྱི་འདུག་བ། ད་དེ་ཚོའི་རིགས་དེ་ང་ཚོ་ཚང་མ་ལོ་རབ་ཏུ་བྱུང་བ་ཚོས་གཟབ་གཟབ་བྱེད་དགོས་ཡ། ཅིག་སྔས་མ་སྐྱབས་མགོན་རིན་པོ་ཆེ་སྐབས་རེ་འདི་གསུང་གི་རེད། རབ་ཏུ་བྱུང་བ་ཚོས་ད་སྤྱིར་བཏང་བྱས་ན་ཚུལ་འཆོས་ཟེར་ཏེ། ད་ལོག་འཚོའི་ནང་བྱེད་དུས་ཡག་ག་གི་མ་རེད་བ། ཡིན་ན་དེང་སང་ཚུལ་འཆོས་ཟེར་ཏེ་བསྟན་པ་ལ་ཕན་པའི་དུས་ཡིན། ཚུལ་འཆོས་བྱེད་དུས་ད་སོ་སོའི་ནང་ཟླ་བ་ད་ཞེ་པོ་ཉམས་ལེན་གང་མེད་པ་བྱས་ཁོ་ག་རེ་བྱས་ན་རྐང་རྐྱང་ལངས་ཡ་ག་རེ་བྱས་དེ་ན་ཕྱི་ལོགས་ཅིག་ཁྱིམ་པ་མི་ནག་འདྲ་བོ་དང་ཕྱི་ལོགས་མིའི་མདུན་ལ་ཡ་གང་འདྲ་བཞག་བྱ་གང་མཛེས་མཛེས་དཔང་པོ་བྱས་ཤོར་བ་འདི་གསུང་བ་བྱས་ན་འདི་བསྟན་པ་ལ་ཕན་པའི་དུས་ཡིན་གསུང་བ་རེད། ད་དངོས་གནས་བྱས་ན། ཅིག་རྒྱུན་ལྡན་ནས་ཉམས་ལེན་ཡག་པོ་ཡོད་པ་བྱས། འདི་གི་ཉམས་ལེན་དེ་དང་འབྲེལ་བའི་ཐོག་ནས་ད་སྤྱོད་ལམ་ཞི་ཞིང་དུལ་བ་ཅིག་པའི་ཁྱིམ་པའི་དད་པ་འགྲོ་ས་ཅིག་འདི་རེད་བ། ད་གལ་སྲིད་འདི་འདྲ་ཡོང་གི་མེད་ན་སོ་ནང་ལ་བསྡད་དུས་ག་རེ་ནང་གུ་ཡངས་པོ་རེ་བྱས་ཕྱི་ལོགས་འགྲོ་དུས་ད་དུག་ལོག་གོན་སྟངས་ཡིན་ན་སྐད་ཆ་བཤད་སྟངས་ཡིན་ན་ག་རེ་ཡིན་ན་ཅིག་པའི་ཁྱིམ་པའི་དང་བ་འདྲེན་ཡ་ཅིག་རེད་བ། འདི་ཡིན་དུས་ད་འདི་ཚོའི་རིགས་དེ། ཁག་ཅིག་ད་རབ་ཏུ་བྱུང་བའི་ཅིག་ཁ་ཤས་ཅིག་གི་བྱེད་སྟངས་ཡག་པོ་མ་ཤེས་པ་བྱས་བྱས་དེའི་རྐྱེན་ཅིག་བྱེད་དགོས་རེད། ཨ་ནི་ཁྱིམ་པ་ཚོས་རབ་ཏུ་བྱུང་བའི་དེའི་གི་གནས་སྟངས་ཡག་པོ་མ་ཤེས་པ་བྱས་བྱས་ནས་ཨ་ནི་མཚན་སྨད་ཤོར་འགྲོ་ཅིག་ཡོང་བསྡད་ཀྱི་འདུག་ད་འདི་ཚོའི་རིགས་དེ་ང་ཚོ་ཕྱོགས་གཉིས་ཀའི་ཐོག་ནས་གཟབ་གཟབ་བྱས་ཞེ་པོ་གལ་ཆེན་པོ་རེད། ལྷག་པར་དུ་ཡང་ང་ཚོ་རབ་ཏུ་བྱུང་བའི་ད་ཅིག་པའི་གང་རུང་ཅིག་བྱས་པ་ཡིན་ན། དཔེར་ན་ང་ཚོ་གྲྭ་ཚང་འགྲོ་བ་ཡིན་ན་ད་དགེ་འདུན་ཞལ་གྲངས་ད་1500་ཡན་ཅིག་རེད། 1500་ཡན་ཅིག་རེད་ཅིག་རེད། ད་1500་ནང་ལོགས་ནས་སྤྱོད་ལམ་ཡག་པོ་མ་བསྟེན་མཁན་ཅིག་སྤྱོད་པ་འཆལ་པོ་བྱེད་བསྡད་མཁན་ཡར་འཁྱམ་མར་འཁྱམ་བྱེད་བསྡད་མཁན་འདྲ་མི་འདྲ་བྱེད་བསྡད་མཁན་དེ་100་ལྷག་ཡོད་མ་རེད། 100་ལྷག་ཡོད་མ་རེད། གྲངས་ཀ་བརྩིས་པས་ན་ད་10 15 20 30་འདི་ལྷག་ཁྱོན་ནས་ཡོད་མ་རེད། ད་གྲྭ་པ་1500་ནང་ནས་100་ལྷག་གི་ཡོད་མ་རེད། རེད་བ། གནས་སྟངས་འདི་རེད་བ། ཅང་འདི་ཡིན་དུས་ཙང་ལ་ཡ་འདི་ཚོ་གནས་སྟངས་ཡག་པོ་མ་ཤེས་པ་ཡིན་ན་ད་ཅིག་གྲྭ་པ་ཁ་ཤས་ཅིག་གིས་བྱས་བྱས་ད་འདི་གི་ཡང་ཅིག་གྲྭ་ཚང་རང་ལ་དགོན་པ་རང་ལ་ཡང་མཚན་སྨད་ཞུས་པ་ཡིན་ན་འདི་ཧ་ཅང་གི་ད་ཉེས་པ་ཆེན་པོ་སྡིག་པ་ཧ་ཅང་ཆེན་པོ་རེད། སྡིག་པ་ཧ་ཅང་ཆེན་པོ། ཅིག་དགེ་འདུན་སྡེའི་ནང་ལོགས་ལ་ད་གྲྭ་པ་གསར་པ་དེ་འདྲའི་ཡིན་ན་མ་གཏོགས་ཤེས་མང་ཆེ་བ་དགེ་ཚུལ་གྱི་སྡོམ་པ་ལེན་ཚར་རྒྱུ། དགེ་སློང་སྡོམ་པ་སྒྲུབ་ཚར་རྒྱུ། ཨ་ནི་བསྙེན་པ་ལས་རུང་གནང་བསྡད་མཁན། རྟོགས་པའི་ཡོན་ཏན་མངོན་དུ་གྱུར་བསྡད་མཁན་ཉམས་བཞེས་གནང་བསྡད་མཁན་ཁེངས་བསྡད་ཡོད་རེད། དཔེར་ན་ངའི་ད་ལྟ་རྣམ་པ་ཚོ་དེ་ད་གིན་གཟིགས་ཡོད་རེད། ཕྲུ་གུ་ཆུང་ཆུང་ཆུང་ཤོས་ཅིག་འདུག་ལོ་5་ཡིན། ཁོ་ད་གྲྭ་པ་བྱས་ནས་ཕལ་ཆེར་ལོ་གཅིག་ཙམ་འགྲོ་བསྡད་ཡོད། ཁོས་ངའི་འགྲོ་ཚིག་བསླབས་ནས། ད་ནང་ང་ཚོ་གཞུང་ཆེན་མོའི་རྩ་བ་རང་། མངོན་རྟོགས་རྒྱན། དབུ་མ་འཇུག་པ། མཛོད་རྩ་བ། ད་ཁ་སང་འདི་བར་དུ་དབུ་མ་རིགས་ཚོགས་དྲུག་བཅས་བྱས་ནས། ཚིག་འབྲུ་རེ་རེ་ནས་འགྲོ་ཚིག་མར་བརྒྱབ་ནས། དེའི་ཆ་ཚང་བརྒྱབ་ཚར། ད་འདི་ནས་ཕར་སྤྱོད་འཇུག་ཆེན་མོ་བརྒྱབ་བཅུག་ཡ་ཡིན། དཔེ་འགྲོ་ཚིག་རང་བརྒྱབ་ནས་རེད་ད། དེ་ང་ཚོ་ནམ་རྒྱུན་ཆོས་ཀློག་གི་བཟོ་འདྲ་ཅིག་མ་རེད། ཚིག་རེ་རེ་ནས་ཅིག་མར་དཔེ་དེ་བྱས་ཅིག་ཉི་མ་རེ་ཤོག་གཉིས་ཙམ་གསུམ་ཙམ་འདི་འདྲས་བྱས་ཅིག་འགྲོ་ཚིག་མར་བརྒྱབ་ནས། འདི་འདྲ་ད་གཞུང་འདི་ཚོ་ཞེ་པོ་རྩ་ཆེན་པོ་གལ་ཆེན་པོ་རེད་བ། མངོན་རྟོགས་རྒྱན། དབུ་མ་འཇུག་པ། མཛོད་རྩ་བ། ད་ནང་བཞིན་རྣམ་འགྲེལ་རྩ་བ། དབུ་མ་རིགས་ཚོགས་དྲུག་བྱམས་ཆོས་སྡེ་ལྔ། སྤྱོད་འཇུག་ཆེན་མོ། ད་འདི་འདྲའི་རྩ་བ་འདི་འདྲའི་ཏོག་ཙམ་རྒྱབ་བཅུག་པ་རེད། ཨ་ནི་ཞོགས་ཀའི་ཕྱག་ཆེན་མ་ཎི་སྟོང་ཕྲག་གཅིག་ཙམ་བྱས། སྒྲོལ་མའི་གཟུངས་སྔགས་སྟོང་ཕྲག་གཅིག་ཙམ་བྱས། ཨ་ར་པ་ཙ་སྟོང་ཕྲག་གཅིག་ཕྱག་ཆེན་འདོན་བཅུག་གི་ཁོ་ཚོ་སྒྲོལ་མ་ཚར་གསུམ་ཙམ། ད་འདི་ཚོ་ཕྱི་ལོགས་མི་མཐོང་གི་ཡོད་མ་རེད། ར་མཐོང་གི་ཡོད་མ་རེད། མཐོང་གི་ཡོད་མ་རེད། ད་ཡར་མར་འཁྱམས་བསྡད་མཁན། སྦག་སྦག་བཏང་བསྡད་མཁན། འདི་བྱས་བསྡད་མཁན། ད་དེང་སང་སྐད་འཕྲིན་འདི་ཚོའི་ནང་ཝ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 ་བཤད་བསྡད་མཁན། གྲྭ་པ་ག་ལ་གང་འཚམ་འདུག་ཨ། འདི་ཚོ་མཐོང་བསྡད་པ་འདི་ཉུང་ཉུང་འགྲོ་ཨ། འདི་གིས་ད་ཅིག་བྱས་བྱས་ནས་ནི་དགེ་འདུན་སྡེ་རང་ལ་ཡ་ད་ཅིག་མཚན་སྨད་ཞུ་བསྡད་ཡ་འགྲོ། གྲྭ་པ་ཡག་པོ་མ་རེད་ཟེར་ཡ་འགྲོ། དེ་ནས་གྲྭ་ཚང་འདི་ཡག་པོ་མ་རེད་ཟེར་ཡ་འགྲོ། འདི་ཚོ་ལབ་པ་ཡིན་ན་དེ་འདི་ནང་གི་ད་དགེ་འདུན་སྟོབས་ན་འདི་རེད་བ། འདི་ན་ཉམས་བཞེས་གནང་མཁན་ག་ཚོད་ག་ཚོད་ཡོད་རེད། དཔེར་ན་ང་འདྲ་ཅིག་ན། ནམ་རྒྱུན་ད་གྲྭ་མང་ལ་ཡ་གནས་ཚུལ་ཞུས་པས་ན་ཚོགས་ད་དཔེ་ཚོགས་བཟོ་དུས་རེད་བ། ད་དེང་སང་ཡིན་ན་དུས་དུས་ལ་ཡ་སྒྲ་སྒམ་བཟོས་ནས་མར་གནས་ཚུལ་ཞུས་དུས། ངས་སྒྲ་སྒམ་བཟོ་དུས་ཙང་ངེད་ལ་ཡ་ཕྱག་གསུམ་ཕུལ། ད་སོ་སོའི་གྲྭ་ཚང་གི་དགེ་འདུན་དམངས་ལ་ཕྱག་གསུམ་ཕུལ་གྱི་ཡོད་བསམ་པ་ཅིག་ཀུན་སློང་འདི་བྱས་ཕྱིན་ཕྱག་གསུམ་ཕུལ། གུས་ཞབས་བྱས་ཕྱིན་སྒྲ་སྒམ་འདི་བཟོས་ཕྱིན་མར་ཕུལ་དུས། འདི་ཕུལ་བའི་སྐབས་ལ་སྐད་ཆ་འདི་གས་དེ་འདི་འདྲ་ཅིག་ཞུ་ཡ་ཡིན་ཞུ་ཆོག་པའི་གནང་བ་ཞུས་བྱས། ད་ནམ་རྒྱུན་ཚོགས་ལས་ན་ད་རང་རེད། གནང་བ་ཞུས་བྱས་འདི་རེད། ང་ཚོ་དགེ་བསྐོས་ཚོ་བརྗེད་འགྲོ་བ་ཡིན་ན། དགེ་བསྐོས་དེ་བརྗེད་པའི་སྐབས་ལ་ཡ། ཨ་ནི་དགེ་བསྐོས་གསར་པ་རྙིང་པ་བརྗེ་གི་རེད་བ། བརྗེ་བའི་སྐབས་དེ་ལ་ད་ཚོགས་ཆེན་ནང་རེད། གྲྭ་ཚང་རེད། གཉིས་ཀ་ལ་ཡ། ལྟུང་བཤགས་འདོན་བྱས་ཕྱག་ཕུལ་བྱས། ཨ་ནི་ཅིག་ད་དགེ་བསྐོས་བརྗེ་བའི་རིང་འདི་ལ་དགེ་འདུན་དམངས་ལ་ལྷ་ཕོག་ཀླུ་ཕོག་ག་རེ་ཡོད་པ་ཡིན་ན། དགེ་འདུན་བཟོད་པའི་རང་བཞིན་ཡིན་དུས་བཟོད་པ་བཞེས་རོགས་གནང་ཟེར། སོ་སོ་གིས་ཅིག་ལྷ་ཕོག་ཀླུ་ཕོག་འགྲོ་དང་ཚོགས་གཏམ་ཕུལ་བ་ལ་སོགས་པ་ག་རེ་ཉེས་པ་བསགས་བཞག་ན། དགེ་འདུན་བཟོད་པའི་རང་བཞིན་ཡིན་དུས་བཟོད་པ་བཞེས་རོགས་གནང་བྱས་བྱས་ནས་འགྱོད་བཤགས་ཅིག་བཤགས་པ་བྱས་བྱས་འདི་འདྲ་བྱེད་དགོས། འདི་བྱེད་དགོས། ད་དགེ་འདུན་གྱི་ཞིང་ཟེར་ཏེ། ང་ཚོ་བསོད་ནམས་བསགས་པ་ཡིན་ན་ཞིང་བླ་ན་མེད་པ་རེད། སྡིག་པ་བསགས་པ་ཡིན་ན་སྡིག་པ་དཔེ་སྟོབས་ཆེན་པོ་བསགས་ཡ་ཞིང་རེད། དཔེ་མི་སྲིད་ཀྱི་སྡིག་པ་ཆེན་པོ་བསགས་ཡ་ཞིང་། དགེ་འདུན་ལ་གཏད་པའི་སྡིག་པ་དེ་དགེ་འདུན་རང་ལ་ཡང་བཤགས་དགོས་ཅིག་ཡང་འགྲོ་སྟངས་ཅིག་ཡོད་རེད། ང་ཚོ་གསོ་སྦྱོང་འདི་འདྲ་ཚོགས་པའི་སྐབས་ཡིན་ན། རྣམ་པ་ཚོ་ད་གསོ་སྦྱོང་ཕེབས་ཡ་མ་མཐོང་ཡ་མ་རེད་བ། གསོ་སྦྱོང་ཡི་མདོ་འདོན་མཁན་ད་ང་ཚོ་དེ་དགའ་ལྡན་ཡིན་ན་ད་དབྱར་གནས་ནང་ཡིན་ན་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་ཁྲི་རིན་པོ་ཆེ་ཕེབས་ཀྱི་རེད། ནམ་རྒྱུན་ཡིན་ན་མཁན་པོ་རྒན་པ་དེ་འདོན་གྱི་རེད། ཁྱོད་མདོ་འདོན་པའི་སྐབས་ཡིན་ན་ཁ་མར་ལོག་བྱས་མདོ་འདོན་ཁ་མར་ལོག་ཨ་ནི་གསོ་སྦྱོང་གི་ཕྱིར་བཅོས་བྱེད་པའི་སྐབས་ཡིན་ན། ཕྱིར་བཅོས་བྱེད་པའི་སྐབས་ཡིན་ན་ཨ་ནི་མར་དགེ་འདུན་མར་ཕྱག་འཚལ་བྱས་བྱས་ནས་འདི་རེད། ཡར་རྟེན་ལ་ཡར་ཕྱག་འཚལ་དགོས་མ་གཏོགས་མར་དགེ་འདུན་ལ་ཕྱག་འཚལ་བྱས་ཕྱིར་བཅོས་བྱེད་དགོས། ཕྱིར་བཅོས་བྱེད་དགོས། མར་དགེ་འདུན་མར་ཕྱག་འཚལ་བྱས་དངོས་གནས་བྱས་ན་ཡར་རྟེན་སྐུ་གསུང་ཐུགས་རྟེན་མཆོད་བཤམས་ལ་ཡར་ཡོད་ར། ཡར་ཁ་ལོག་ནས་ཕྱག་འཚལ་ཕྱག་མར་མདོ་འདོན་མཁན་དེ་ཁ་མར་ལོག་བསྡད་ར། ཞལ་མར་ཕྱོགས་བསྡད་ར། མར་འདོན་བྱས་ཨ་ནི་འདི་འདྲས་རེད། བྱས་ཙང་འདི་ཙང་འདི་ཚོའི་རིགས་དེ་ང་ཚོ་ཞེ་དྲག་གལ་ཆེན་པོ་རེད། ཤེས་དགོས་ཡ་དེ། ཤེས་དགོས་ཞེ་དྲག་གལ་ཆེན་པོ་རེད། དཔེ་ཅིག་ད་དཔེར་ན་ང་ཚོ་ཆོས་བརྒྱུད་ཡིན་ན་ཆོས་བརྒྱུད་ཕན་ཚུན་བར་དུ་གི་དཔེ་ཅིག་དགེ་ལུགས་པ་གཅིག་གིས་རྙིང་མ་ཡག་པོ་མ་རེད་ཟེར་འགྲོ། རྙིང་མ་གཅིག་གིས་དགེ་ལུགས་ཡག་པོ་མ་རེད་ཟེར་ལབ་འགྲོ། ཡང་གཅིག་གྲྭ་ཚང་འདི་ཡག་པོ་མ་རེད་ཟེར་འགྲོ། གདན་ས་འདི་ཡག་པོ་མ་རེད་ཟེར་ལབ་འགྲོ། དཔེར་ན་དགེ་ལུགས་པ་གཅིག་གིས་རྙིང་མ་ཡག་པོ་མ་རེད་ལབ་ན། ད་དཔེ་ག་སོ་རེད། རྙིང་མའི་ནང་ད་སློབ་དཔོན་རིན་པོ་ཆེ་ནི་མར་བྱས་རེད་བ། མཁན་སློབ་ཆོས་གསུམ་ནི་མར་བྱས་ཕྱིན་ད་སྐྱེས་བུ་དམ་པ་ག་ཚོད་ཕེབས་ཡོད་རེད་བ། ད་ལྟ་ནི་ག་ཚོད་ཡོད་རེད། འདི་ཚང་མ་མཚན་སྨད་ཞུས་པ་ཆགས་པ་རེད་བ། རེད་བ། རེད་བ། བྱས་ན་ང་ཚོ་མཚམས་མཚམས་ལྕེ་ལེ་རྡོག་རྡོག་དེ་དཔེ་མི་སྲིད་སྡུག་ཅག་ཡོད་རེད། ཁྱུག་ཙམ་ཅིག་ལ་ཡ། སོ་སོ་སྐྱེ་བ་ཕྱི་མ་འདིའི་ཕྱི་མ་འདིའི་ཕྱི་མ་དཔེར་སྐྱེ་བ་ནས་སྐྱེ་བ་མ་དམྱལ་བའི་ནང་བསྡད་དགོས་ཡ་ཟེར་འདི་ལྕེ་ལེ་རྡོག་རྡོག་དེ་བཟོ་གི་རེད། ཁྱུག་ཙམ་ཅིག་ལ། ཚོགས་མ་བསགས་པ་བྱས་ཅིང་འདི་ཁ་བདེ་ཙམ་མེད་པ་བྱས། འདི་གནད་འགག་ད་མ་གོ་བྱས་ཅིང་བྱས་ཙང་འདི་ཚོའི་རིགས་དེ་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད། བྱས་ཙང་འདི་ཡིན་དུས་ཙང་ད་ང་ཚོ་སྐྱབས་འགྲོའི་བསླབ་བྱའི་ནང་ལོགས་ལ་ད་ལྟ་ངས་སྐྱབས་འགྲོའི་བསླབ་བྱ་ཞུ་སྡོད་ཀྱི་ཡོད་དུས། ད་དཔེ་སྐྱབས་འགྲོའི་བསླབ་བྱའི་ནང་ལ། གང་ལྟར་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་སངས་རྒྱས་སྐུ་ཆུང་ཆུང་ཡན་ཆད་ནས་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་ཡ། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་ད་སངས་རྒྱས་ཀྱི་གསུང་ཡི་གེ་ན་གཅིག་ཡིན་ན་གུས་ཞབས་བྱེད་དགོས་ཡ། ང་འདྲ་བོ་ཡིན་ན་ད་ནམ་རྒྱུན་དཔེ་ཆ་ལྟ་དུས་ཅིག་ཁ་ལག་ཟས་པ་ཡིན་ན་ལམ་སང་ཁ་ཆུ་བཤལ་བཏང་ལག་པ་ཆུ་བཤལ་བཏང་གཙང་མ་བྱས་བྱས་དཔེ་ཆ་འདི་ཚོ་ཁ་ངོ་འདི་འདྲ་བྱེད་པའི་ཁུལ་འགྲོ་ཅིག་རེད། ད་ཁོ་སུ་བྱས་པ་དེ་མ་བཤད་ཡང་འགྲིག་རེད་བ། རེད་བ། མ་བྱས་པ་བྱས་ཟེར་ན་ཡང་སྐྱག་རྫུན་རེད་བ། རེད་བ། དཔེ་ཆ་ལྟ་དུས་སོ་སོ་ཁ་ལག་ཟས་འདི་འདྲ་ཡིན་ན་ལམ་སང་ལག་པ་བཀྲུས་ཁ་བཀྲུས་གཙང་མ་རེ་བྱས། དཔེ་ཆ་འདི་ཚོ་ཁོ་བྱས་ཚར་སོང་ན་དཔེ་ཆ་ཁ་པར་ཁ་གཙང་བྱས་བྱས་ནས་དེ་ཅོག་ཙེ་འདི་ཚོ་ང་སྤུ་གུ་ཚོ་ཡིན་ན་ཁྱོན་ནས་བཞག་བཅུག་མེད། མཚམས་མཚམས་བཞག་པ་ན་ཚོགས་གཏམ་བཏང་བྱས་འདི་བྱེད་ཀྱི་འདི་བྱས་བྱས། ཁོ་དཔེ་རྩ་ཆེན་པོ་བརྩི་ཡ་ཅིག་ཡོད་ར། དེ་ནང་བཞིན་ད་དགེ་འདུན་གྱི་སྡེ་ཟེར་དེ་ཞེ་པོ་གལ་ཆེན་པོ་རེད། དེ་ནས་སྐྱབས་འགྲོའི་བསླབ་བྱ་ནང་ང་ཚོ་ཅི་ཟ་ཅི་བསྲུང་གི་ཕུད་ཀྱིས་མཆོད་པ་ཟེར་ཅིག་ཡོད་རེད། ཅི་ཟ་ཅི་བསྲུང་ཕུད་ཀྱིས་མཆོད་པ་ཟེར་ཅིག་ང་ཚོ་ཁ་ལག་ག་འདྲ་ཅིག་ཟས་པ་ཡིན་ན། ག་འདྲ་ཅིག་འཐུང་པ་ཡིན་ན་ཕུད་དེ་དཀོན་མཆོག་ལ་ཕུལ་དགོས་ཟེར་ཡོད་རེད། ད་དེང་སང་གཞོན་སྐྱེས་ཚོ་ནང་ཞེ་པོ་མི་འདུག་ཨ། མཆོད་ཕུལ་ཡ་ཟེར་འདུག་རྒན་པ་ག་ལ་ག་ལ་ཚོ་ཡོད་ད། ཨ་ལས་ཅིག་མཆོད་པ་འདི་རིགས་འདོན་མ་ཤེས་ན་དཀོན་མཆོག་གསུམ་ལ་མཆོད་པ་འབུལ་ལོ་ཟེར་ཅིག་ཅིག་ཅིག་བྱས་བྱས་ནས་སྤོ་རྨོ་ཟེར་ག་ལ་ཡོད་རེད་བ། ད་གཞོན་སྐྱེས་ཚོ་ནང་དེང་སང་ཏོག་ཙམ་འདི་ཚོ་ཉམས་འགྲོ་གི་འདུག་ད། ཉམས་འགྲོ་གི་འདུག་ཉམས་འགྲོ་གི་འདུག་ད་མཆོད་པ་འདི་གས་ནི་མང་ཆེ་ཤོ་ལོ་ཀ་གཅིག་རེད། ཚིག་རྐང་བཞི་རེད་བ། ཅིག་ཟས་ཀྱི་མཆོད་པ་ཡོད་རེད། ཨ་ནི་བྱམས་མཆོད་ཡོད་རེད། མི་འདྲ་མི་འདྲ་རེད། ང་ཚོ་ད་ནམ་རྒྱུན་ཟས་ཀྱི་མཆོད་པ་ཡིན་ན་མང་ཆེ་སྟོན་པ་བླ་མ་སངས་རྒྱས་རིན་པོ་ཆེ་སྐྱོབ་པ་བླ་མ་དམ་ཅན་འདྲེན་པ་བླ་མ་སྐྱབས་གནས་དཀོན་མཆོག་གསུམ་མཆོད་པ་འདི་རེད་བ། དེ་འདོན་མ་ཐུབ་མཁན་མི་འདུག་གལ་སྲིད་འདི་འདོན་ཡ་མེད་ན་ད་དཀོན་མཆོག་གསུམ་སྐྱབས་སུ་མཆིའོ་ཟེར་ཅིག་ཁ་ནས་ལབ་ཡིད་ཀྱིས་འདི་བྱས་པས་ན་ཁོ་སྐྱོན་མི་འདུག་དེ་ནང་བཞིན་ཆུ་ཅིག་འཐུང་པ་ཡིན་ན་ཨ་ནི་ཅིག་དཀོན་མཆོག་ཕུལ་དགོས་པ་རེད། ཕུལ་དགོས་པ་རེད། ངའི་དེ་ཤིང་ཏོག་མི་འདི་འདྲས་ཀྱི་དུ་འབུལ་མཁན་འགྲོ་ཡོང་ན་ང་རང་ཉོས་པས་ན་སྔོན་ལ་དེ་ཡར་ཕུལ་བྱས། ཞོགས་ཀས་འགྲོ་ཡིན་ན་ཞོགས་ཀས་ཕུལ་བྱས་དགོང་དག་མར་ཞུས། ཡང་ཉི་མའི་གུང་དང་དགོང་དག་ཡིན་ན་ཡང་ཉི་མ་གཅིག་ཙམ་བཞག་ཤེས། ཡང་མཚམས་མཚམས་ཡང་འཕྲོ་བརླག་འགྲོ་གི་འདུག་ཉི་མ་ཁ་ཤས་བཞག་ཤེས་རེད་བ། ཡར་ཅིག་ཕུལ་བྱས་རེད་བ། ད་དངོས་གནས་བྱས་ན་ང་ཚོ་ཤིང་ཏོག་འདྲ་བོ་དང་ད་འབྲས་གྲུ་བཞི་འདྲ་བོ་དང་ཅིག་ཉོས་བྱས་ཉོ་ཆ་རྒྱག་གི་རེད་བ། སྔོན་ལ་ཡར་ཅིག་རྟེན་དྲུང་ལ་ཡར་ཕུལ་བྱས། ཡང་ཉི་མ་གཅིག་ཙམ་བཞག་འོ་དུས་ཡང་ཞོགས་ཀས་ཡིན་ན་དགོང་དག་བར་དུ་བཞག་འོ་དུས་ཕུལ། མར་ཞུས་བཞག་པ་ཡིན་ན་ཡར་ཕུལ་བའི་བསོད་ནམས་དེ་བསགས། སོ་སོ་ཟ་ཡ་ནི་ཉུང་དུ་འགྲོ་གལ་ཡོད་མ་རེད། རེད་བ། འདི་ཚོའི་རིགས་ཡིན་ན་ད་ང་ཚོ་དོ་སྣང་བྱེད་དགོས་འདུག་དོ་སྣང་བྱེད་དགོས་འདུག་ཞེ་པོ་གལ་ཆེན་པོ་རེད་ཤག་ཅི་ཟ་ཅི་འཐུང་ཕུད་ཀྱིས་མཆོད་པ་ཟེར་ཏེ། ག་ད་སྐྱབས་འགྲོའི་བསླབ་བྱ་རེད། སྐྱབས་འགྲོའི་བསླབ་བྱ་ཟེར་དུས་ད་སྐྱབས་སུ་འགྲོ་བ་ཡིན་ན་དེ་གས་དེ་བྱེད་དགོས་པ་རེད། བྱེད་དགོས་རེད། ཅི་ཟ་ཅི་འཐུང་ཕུད་ཀྱིས་མཆོད་པ་ཟེར། ད་དེ་དེ་རེད། བྱས་ཙང་དེ་ལ་སོགས་པ་ད་ག་སྐྱབས་འགྲོའི་བསླབ་བྱ་ཞེ་དྲག་མང་པོ་ཡོད་རེད། སྐྱབས་འགྲོའི་བསླབ་བྱ་དེ། བྱས་ཙང་འདི་ཡིན་དུས་ད་ང་ཚོ་སྐྱབས་འགྲོ་ནང་པ་གཅིག་ནང་པ་ཚད་ལྡན་ཡག་པོ་ཅིག་བྱེད་དགོས་བྱུང་ན་སྐྱབས་འགྲོ་ཡག་པོ་ཅིག་བྱེད་དགོས་རེད། སྐྱབས་འགྲོ་ཡག་པོ་བྱེད་པ་ལ་སྐྱབས་འགྲོའི་རྒྱུ་འཇིགས་པ་དང་ཡིད་ཆེས་དེ་ཡག་པོ་དགོས་རེད། སྐྱབས་ཡུལ་དཀོན་མཆོག་གསུམ་དེ་རོབ་ཙམ་ངོ་འཕྲོད་དགོས་རེད། ཨ་ནི་སྐྱབས་འགྲོའི་བསླབ་བྱ་དེ་གས་དེ་ཡག་པོ་དཔེ་སྲུང་དགོས་རེད། ད་སྐྱབས་འགྲོའི་བསླབ་བྱ་གཙོ་བོ་འདྲ་བོ་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ། སྲོག་གཅོད་པ། མ་བྱིན་པ་ལེན་པ། མི་ཚངས་པ་སྤྱོད། ད་ལོག་གཡེམ་ཟེར་གྱི་རེད་བ། ཨ་ནི་རྫུན་བྱེད། དེ་ནས་ང་རྒྱལ། བརྣག་སེམས། གནོད་སེམས། ལོག་ལྟ། དེ་གས་དེ་རེད་བ། དེ་གས་དེ་རེད་བ། ཕྲ་མ། རྫུན་ཕྲ་མ། ད་ལུས་ཀྱི་གསུམ། ངག་གི་བཞི། ཡིད་ཀྱི་གསུམ་བྱས་བྱས་ནས་གཙོ་བོ་མི་དགེ་བཅུ་སྤོང་ཚུལ་ཁྲིམས་དེ་རེད། སྐྱབས་འགྲོའི་བསླབ་བྱ་གཙོ་བོ་འདྲ་བོ་དེ། འདི་ཡིན་དུས་ད་དེ་ད་སྐྱབས་འགྲོའི་སྐོར་དེ་ད་བསྡུས་བསྡུས་འདྲ་བོ་ཅིག་བྱས་རེད་བ། ད་དེ་ནི་ཚད་མེད་བཞིའི་སྒོམ་ཚུལ་ཟེར་གྱི་འདུག་ཚད་མེད་བཞི་དེ་ད་ང་ཚོ་ནམ་རྒྱུན་ཆོ་ག་བཏང་དུས་རེད། ཆོ་གའི་གཞུང་ལ་ཡང་མགོ་ལ་ཡང་ད་ཆོ་ག་རྒྱས་པ་ཡིན་ན་སྐྱབས་འགྲོ་སེམས་བསྐྱེད་བྱས། འདི་ནི་ཚད་མེད་བཞི་དེ་ཡོང་གི་རེད། ཚད་མེད་བཞི་དེ། ད་ཚད་མེད་བཞི་དེ་བྱམས་པ་ཚད་མེད། ཨ་ནི་སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་བྱས་ནས་བཞི་གསུང་གི་ཡོད་རེད། ཚད་མེད་བཞི་བྱས་བྱས་ན། ད་ཚད་མེད་བཞི་ང་ཚོ་གཞུང་ཆེན་མོའི་ནང་བྱས་ན་ཚད་མེད་བཞི་ད་དངོས་གནས་ཐོབ་ཡག་དེ་བསམ་གཏན་དངོས་གཞི་ཐོབ་ན་མ་གཏོགས། ཞི་གནས་འདི་གས་ཐོབ་ན་མ་གཏོགས་ཚད་མེད་བཞི་དེ་ཡག་ཅིག་པའི་ཁོ་རང་བདག་རྐྱེན་འདྲ་བོ་དེ་བསམ་གཏན་དངོས་གཞི་འདི་གས་བཞག་ཡོད་དུས། ད་བསམ་གཏན་དངོས་གཞི་ཐོབ་པ་ལ་ཞི་གནས་ཐོབ་དགོས་ར་འདུག་ཟེར་རེད། ད་ཡིན་ནའང་ང་ཚོ་ཉམས་ལེན་བྱེད་ཡ་དེ་ཞི་གནས་མ་ཐོབ་པ། ང་ཚོས་ད་བའི་བསམ་གཏན་དངོས་གཞི་མ་ཐོབ་པ། ཞི་གནས་མ་ཐོབ་མཁན་དེ་འདྲའི་གི་ད་ཉམས་ལེན་བྱེད་ཡ་འདུག་ཟེར་རེད། འདི་ཡིན་དུས་བྱམས་པ་ཚད་མེད་དེ་ད་གཙོ་བོ་སེམས་ཅན་ཚད་མེད་པ། བདེ་བ་དང་ལྡན་ན་སྙམ་པ་དེ་བྱམས་པ་ཚད་མེད་བྱེད། ཨ་ནི་སྡུག་བསྔལ་དང་བྲལ་ན་སྙམ་པ་དེ་སྙིང་རྗེ་ཚད་མེད་བྱེད། བདེ་བ་དང་མི་བྲལ་ན་སྙམ་པ་དེ་དགའ་བ་ཚད་མེད་བྱེད། ཨ་ནི་ཉེ་རིང་རེད་བ། ཆགས་སྡང་ཉེ་རིང་དང་བྲལ་བ་རེད་བ། དེ་བཏང་སྙོམས་ཚད་མེད་བྱེད་ཅེས་ནས་གསུང་གི་ཡོད་རེད། སྙིང་རྗེ་ཚད་མེད་དང་སྙིང་རྗེ་ཆེན་པོ་ལ་ཁྱད་པར་ཡོད་རེད། ཁྱད་པར་ཡོད་རེད། ད་ང་ཚོ་གཞུང་ཆེན་མོའི་ནང་བྱས་ན། བྱམས་པ་ཚད་མེད་དང་བྱམས་པ་ཆེན་པོ། སྙིང་རྗེ་ཚད་མེད་དང་སྙིང་རྗེ་ཆེན་པོ་ཟེར། སྙིང་རྗེ་ཚད་མེད་དེ་ཐེག་དམན་རྒྱུད་ལ་ཡོད་རེད། སྙིང་རྗེ་ཚད་མེད་ཟེར་དེ། ཡིན་ན་སྙིང་རྗེ་ཆེན་པོ་དེ་ཐེག་དམན་རྒྱུད་ལ་ཡོད་མ་རེད། ཐེག་དམན་རྒྱུད་ལ་ཡོད་མ་རེད། འདིའི་ཁྱད་པར་ཡོད་རེད། ད་ག་རེ་ཟེར་ན། སྙིང་རྗེ་ཆེན་པོ་ཟེར་དེ་དམིགས་པ་སེམས་ཅན་ཐམས་ཅད་ལ་ཡ་དམིགས་པ་གཅིག་བྱས། ཨ་ནི་རྣམ་པ་སྡུག་བསྔལ་བྲལ་འདོད་བརྩེ་བ་གསུང་གི་ཡོད་རེད། སྙིང་རྗེ་ཚད་མེད་གསུངས་ཡོང་དུས་ཙང་ལ་ཡ། བའི་ཞི་གནས་ཐོབ་པའི་སྟེང་ནས་ཨ་ནི་དམིགས་པ་སེམས་ཅན་ཚད་མེད་པ་ལ་དམིགས་པ། ཚད་མེད་པ་ཟེར་དུས་མཐའ་དང་མུ་མེད་པ་དང་ཚད་མེད་པ་རེད་བ། གྲངས་ཀ་མེད་པ་དེ་འདྲ་ཅིག་དམིགས་པ་བྱས་བྱས་ནས། བདེ་བ་ལྡན་འདོད་དང་བདེ་བ་སྡུག་བསྔལ་བྲལ་འདོད་དེ་རེད། དེ་ཡིན་དུས། བྱམས་པ་དང་སྙིང་རྗེ་གསུང་ཡ་དེ་ད་བདེ་བ་དང་ལྡན་ན་སྙམ་པ་དང་སྡུག་བསྔལ་དང་བྲལ་ན་སྙམ་པ་ཅིག་རེད་བ། དེ་འདྲ་རེད། དེ་ནས་བདེ་བ་དང་ལྡན་པ་དེ་ཡང་ཨ་ནི་ཐེངས་གཅིག་ལྡན་བྱས་ཡང་འདི་ནི་བྲལ་འགྲོ་ཡ་མེད་པ། རྟག་ཏུ་བ་མི་བྲལ་བ་བྱས་བྱས་རེད་བ། འདི་ལ་དགའ་བ་ཚད་མེད་བྱེད། དེ་ནས་བཏང་སྙོམས་ཚད་མེད་བྱེད། ད་ནམ་རྒྱུན་ང་ཚོ་ བྱམས་བརྩེ་དང་། སྙིང་རྗེ་ཟེར་ནས་ཁ་ཤས་ཐ་སྙད་འདི་འདྲའི་བེད་སྤྱོད་བྱེད་དེ་ཐ་སྙད་དེ་ནོར་བསྡད་རེད། བྱམས་བརྩེ་ལབ་དུས་སྙིང་རྗེ་བྱམས་པ་དང་བརྩེ་བ་དེ་གཉིས་ཡང་བསྡུས་བཞག་ཡོད་དེ་རེད་བ། བྱམས་བརྩེ་ལབ་ཚར་དུས་ཡང་སྙིང་རྗེ་ཟེར་ལོགས་སུ་ལབ་དགོས་ཀྱི་མི་འདུག་ད་ཁ་སོ་སོ་ནས་ཕྲལ་བ་ཡིན་ན་བྱམས་པ་དང་སྙིང་རྗེ་ཟེར་རེད་བ། བྱམས་པ་དང་སྙིང་རྗེ། ཡང་ཚུར་འདོན་པ་ཡིན་ན་བྱམས་བརྩེ་ལབ་བྱས་འགྲིག་འདུག་ཁ་ཤས་ཐ་སྙད་བེད་སྤྱོད་བྱེད་དུས་བྱམས་བརྩེ་གཅིག་ལབ། ཡང་སྙིང་རྗེ་ལབ་བྱས་བྱམས་བརྩེ་ཟེར་དུས་བྱམས་པར་གོ་བསྡད་མཁན་ཅིག་འདུག་བྱམས་བརྩེ་ཟེར་དུས་བྱམས་པ་དང་བརྩེ་བ་ཟེར་བ་རེད། བརྩེ་བ་ཟེར་དུས་སྙིང་རྗེ་རེད་བ། རེད་བ། དེ་ཡིན་དུས་ད་གང་ལྟར་བྱམས་པ་དང་སྙིང་རྗེ་ལབ་ན་འདྲ། བྱམས་བརྩེ་ཟེར་ན། བདེ་བ་དང་ལྡན་ན་སྙམ་པ་དང་སྡུག་བསྔལ་བྲལ་ན་སྙམ་པ་དེ་གཅིག་རེད། དེ་ནས་ད་གལ་ཆེ་བ་ད་དེ་རིང་ངས་འདི་ཞུ་ཡ་དེ། བཏང་སྙོམས་ཚད་མེད་དེ་ཡིན། བཏང་སྙོམས་ཚད་མེད་དེ། སྤྱིར་བཏང་། བཏང་སྙོམས་ལ་ཡ་ད་ཚོར་བ་བཏང་སྙོམས་ཟེར་ཡ་འདྲ། འདུ་བྱེད་བཏང་སྙོམས་ཟེར་ཡ་འདྲ། ཨ་ནི་ཚད་མེད་བཞིའི་ནང་ད་བཏང་སྙོམས་ཟེར་ཡ་འདྲ། ཁ་ཤས་ཅིག་ཡོད་རེད། ད་ལྟ་གཙོ་བོ་འགྲོ་དེ་ཚད་མེད་བཞིའི་ནང་བཏང་སྙོམས་ཟེར་ཡ་དེ་ང་ཚོ་ནམ་རྒྱུན་ནས། རེད་བ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་བྱམས་པ་ཚད་མེད་བྱེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་སྙིང་རྗེ་ཚད་མེད་བྱེད། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་དགའ་བ་ཚད་མེད་བྱེད། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་བཏང་སྙོམས་ཚད་མེད་རེད་བ། བྱས་ཙང་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཟེར་གྱི་འདུག་བ། ད་དེ་ཞེ་པོ་གལ་ཆེན་པོ་རེད། སྤྱིར་བཏང་ང་ཚོ་བྱང་ཆུབ་ཀྱི་སེམས་མ་སྐྱེས་གོང་ལ་ཡ་བྱམས་པ་དང་སྙིང་རྗེ་དེ་གས་དེ་བློ་སྦྱང་དགོས་པ་རེད། རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་བདག་གཞན་མཉམ་བརྗེའི་སྒོ་ནས་དུ་གསུང་དགོས་པ་རེད། རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་བློ་སྦྱོང་མཁན་ཅིག་ཡིན་ན་ཐོག་མར་ཨ་ནི་ད་ལྟ་ཚད་མེད་བཞིའི་ནང་གི་བཏང་སྙོམས་ཚད་མེད་སྦྱང་དགོས་གསུང་དགོས་རེད། བཏང་སྙོམས་ཚད་མེད། བཏང་སྙོམས་ཚད་མེད། འདི་ཡིན་དུས་ད་བཏང་སྙོམས་ཚད་མེད་དེ་ཁོ་རང་ཆོ་གའི་ཚིག་ཁོ་རའི་ནང་། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་གསུངས་འདུག་ཉེ་རིང་ཆགས་སྡང་གཉིས་དང་བྲལ་བ་ཟེར། ད་ང་ཚོ་ཉེ་རིང་དེ། ད་ནམ་རྒྱུན་ཉོན་མོངས་ཀྱི་རྩ་བ་ར། སྡུག་བསྔལ་གྱི་རྩ་བ་དེ་ཉོན་མོངས་བྱེད། ཉོན་མོངས་ཀྱི་རྩ་བ་དེ་ལ་ཉོན་མོངས་དུག་གསུམ་གསུང་གི་ཡོད་ར། འདོད་ཆགས་ཞེ་སྡང་གཏི་མུག་བཅས་ཀྱི། ང་ཚོ་སྲིད་པ་འཁོར་ལོ་ཡོད། སྲིད་པ་འཁོར་ལོའི་དཔེ་རིས་ཅིག་འདུག་ཨ། སྲིད་པ་འཁོར་ལོའི་དཔེ་རིས་ཀྱི་དབུས་དེ་ལ་ཡ། ཕག་པ་གཅིག་བྱས། བྱ་གཅིག་བྱས། སྦྲུལ་གཅིག་གསུམ་འདུག་ཨ། ཕག་པ་དེ་ཁ་ཡི་ནང་ནས་བྱ་ཡི་གཞུ་གུ་དེ་དང་སྦྲུལ་གྱི་མཇུག་མ་དེ་འདི་ནང་ནས་ཡར་འདོན་པའི་བཟོ་འདྲ་ཅིག་འདུག་ཨ། འདི་ཡིན་དུས་འདི་གི་འདོད་ཆགས་ཞེ་སྡང་གཏི་མུག་གསུམ་མཚོན་བསྡད་ཡོད་ར། ཕག་པ་དེ་གཏི་མུག་མཚོན་དོན་བྱེད། བྱ་དེ་འདོད་ཆགས་མཚོན་དོན་བྱེད། སྦྲུལ་དེ་ད་ཞེ་སྡང་རེད་བ། ཁོང་ཁྲོ་མཚོན་དོན་རེད་བ། ད་སྦྲུལ་གྱི་ཞེ་སྡང་དང་། བྱ་འདོད་ཆགས་མཚོན་དོན་བྱེད་ཅིང་འདི་གཉིས་ཀྱི་མཇུག་མ་དེ་གཞུ་གུ་དེ་ཕག་པའི་ཁ་ནས་ཡོང་ཡ་དེ་འདོད་ཆགས་ཞེ་སྡང་གཉིས་པོ་དེ་རྩ་བ་གཏི་མུག་ཐུག་བསྡད་པ་ཅིག་རེད་བ། གཏི་མུག་ལ་ཐུག་བསྡད་པ་ཅིག་གསུང་གི་རེད། འདི་ཡིན་ཙང་ད་ང་ཚོ་ཉོན་མོངས་ཀྱི་རྩ་བ་དེ་ཆགས་སྡང་རྨོངས་གསུམ་བྱས་བྱས་ནས་འདི་ཡིན་དུས་ད་རང་ཕྱོགས་ལ་ཆགས་པ། གཞན་ཕྱོགས་ལ་སྡང་བ་ཟེར་གྱིན་ད་གཙོ་བོ་འདི་རེད། ད་ང་ཚོ་འདུག་བསམ་བཏང་ཡིན་ན་ཉོན་མོངས་ཡོང་ཡག་རྩ་བ་དེ་ད་རྨོངས་པ་ཟེར་ཡ་དེ་མ་རིག་པ་ཟེར་ཡ་དེ་གནས་ཚུལ་ཧ་མ་གོ་རེད་བ། ང་ཚོ་ལྟད་མོ་ལྟ་ཡག་གི་ང་ཚོ་འདི་གློག་བརྙན་འདི་ཚོ་ནང་ལ་གནས་ཚུལ་མང་པོ་ཅིག་དཔེ་ཧ་མ་གོ་བ་བྱས་བྱས་ནས་འདིའི་འོག་ལ་ད་གནས་ཚུལ་མང་པོ་ཅིག་ཐོག་ནས་ཨ་ནི་ཅིག་དཀའ་ངལ་མང་པོ་ཡོང་བསྡད་ཡ་ཅིག་དང་གནས་ཚུལ་མང་པོ་ཡོང་བསྡད་ཡ་ཅིག་འདི་འདྲ་རེད། ད་གནས་ཚུལ་ངོ་མ་དེ་ཧ་མ་གོ་བ་བྱས་རྗེས་མ་རྗེས་མ་ཁོ་ཚོས་ཅིག་ཞིབ་འཇུག་བྱས་ཅིག་བྱས་ནས་གཞི་ནས་གནས་ཚུལ་ར་འཕྲོད་ཡ་ཅིག་འདུག་ཨ། དེ་རེད། ད་དེ་འདྲ་བོ་འདྲ་ཅིག་རེད། ར་འཕྲོད་ར་ཅིག་འདུག་ཨ། བྱས་འདི་རྩ་བའི་ཨ་མ་དེ་ད་གཏི་མུག་ཟེར་ཡ་དེ་མ་རིག་པ་ཟེར་ཡ་དེ་གི་གནས་ཚུལ་ཧ་མ་གོ་བ་བྱས། འདིའི་དབང་གིས་ཨ་ནི་རང་ཕྱོགས་ལ་ཡ་ཆགས་པ་དང་གཞན་ཕྱོགས་ལ་སྡང་བ་ཟེར་ཡ་འདྲ་བོ་དེ་ད་ཆགས་སྡང་གཉིས་དེ་ཡོང་བསྡད་ཀྱི་འདུག་ཨ། འདི་རེད། བྱས་ཙང་འདི་ཡིན་དུས་ཙང་ང་ཚོ་ད་ཆགས་པ་འདྲ་བོ་ཅིག་ཡིན་པ་ཡིན་ན་རང་ཕྱོགས་ལ་ཆགས་ཡ་འདྲ་བོ་ཅིག་ན་ད་ང་ཚོ་ད་དུང་སློབ་དཔོན་ཆེན་པོ་ལེགས་ལྡན་འབྱེད་ཀྱི་ད་ནཱ་ལེནྡྲའི་པཎྜི་ཏ་རེད་བ། ལེགས་ལྡན་འབྱེད་ཀྱི་དབུ་མ་སྙིང་པོའི་ནང་དུ་ཡོད་རེད། ཕྱོགས་སུ་ལྷུང་བའི་སེམས་ཡོད་ན་ཞི་བ་ན་ཡང་ཐོབ་མི་སྲིད་གསུངས་ཡོད་རེད། ཕྱོགས་སུ་ལྷུང་བའི་སེམས་ཡོད་ན་ཞི་བ་ན་ཡང་ཐོབ་མི་སྲིད། བྱས་ཙང་སེམས་ཕྱོགས་ལྷུང་། སེམས་ཆགས་སྡང་དབང་དུ་སོང་བ་ཡིན་ན། གནས་སྐབས་ཀྱི་ཞི་བདེ་དང་མཐར་ཐུག་གི་ཞི་བ། ཉོན་མོངས་ཐམས་ཅད་ཞི་བའི་ཐར་པ་བླ་ན་མེད་པ་ཟེར་དེ་ཐོབ་ཐུབ་ཀྱི་མ་རེད། ཐོབ་སྲིད་ཀྱི་མ་རེད། ཐོབ་ཀྱི་མ་རེད་ཟེར་ནས་ཐག་ཆོད་ནས་གསུངས་ཡོད་རེད། ཕྱོགས་སུ་ལྷུང་བའི་སེམས་ཡོད་ན་ཞི་བ་ན་ཡང་ཐོབ་མི་སྲིད། དེ་རེད། བྱས་ཙང་འདི་ཡིན་དུས་ཙང་ད་ང་ཚོ་སྤྱིར་བཏང་ནས་སངས་རྒྱས་ཀུན་ལ་ཕྱག་འཚལ་ལོ། དྲང་སྲོང་ལྷ་མིའི་བདེན་པ་ཡིན་ཟེར་ད། དྲང་སྲོང་ཟེར་ནས་སངས་རྒྱས་ལ་དྲང་སྲོང་གསུང་གི་རེད། སེམས་དྲང་པོར་སྲུང་བ། རེད་བ། སེམས་ཆགས་སྡང་དབང་དུ་མ་སོང་བ། ད་ཆགས་སྡང་དབང་དུ་འགྲོ་དུས་སེམས་དེ་དྲང་པོ་འགྲོ་ཡོད་མ་རེད། སེམས་ཀྱི་སྐྱོ་བསྡད་རེད་བ། བྱས་འདི་ཡིན་དུས་ཙང་ད་སེམས་ཆགས་སྡང་དབང་དུ་མ་སོང་བ་འདི་ཤུགས་གལ་ཆེན་པོ་རེད་བྱས། ད་ ད་ཆགས་སྡང་དཔེར་ན་ང་ཚོ་ཆགས་སྡང་བརྩིས་པ་ཡིན་ན། ད་ཞེ་པོ་བརྩི་ཡ་འདུག་ཨ། རེད་བ། ད་དཔེར་ན་ང་ཚོ་དགོན་པ་གྲྭ་ཚང་ཚོ་ཡིན་ན། ད་ཨ་ལེ་ནང་པ་དང་ནང་པ་མ་ཡིན་པའི་དབྱེ་བ་ཅིག་ཕྱེ་བ་རེད་བ། ད་ནང་པ་ཡིན་ན་ཡང་བོད་བརྒྱུད་ནང་བསྟན་དང་། ཡང་ཅིག་བོད་བརྒྱུད་ནང་བསྟན་མ་ཡིན་པ་ཟེར་བ་རེད། ཡང་ལེགས་སྦྱར་ཆོས་བརྒྱུད་དང་པཱ་ལིའི་ཆོས་བརྒྱུད་བར་དུ་ཕྱེ་བ་རེད། ད་བོད་བརྒྱུད་ནང་བསྟན་འདྲ་བོ་ཅིག་ཡིན་ན་ཡང་ས་དགེ་བཀའ་རྙིང་དབྱེ་བ་ཕྱེ་ཡོང་ར། ད་དགེ་ལུགས་པ་ཆ་བཞག་པ་ཡིན་ན་ཡང་གདན་སའི་དབྱེ་བ་ཅིག་ཕྱེ་ཡོང་ར། ད་གདན་ས་གཅིག་ནང་ཡིན་ན་གྲྭ་ཚང་དབྱེ་བ་ཅིག་ཕྱེ་ཡོང་ར། ད་གྲྭ་ཚང་སོ་སོའི་ནང་ལ་ཡིན་དུས་ཁམས་ཚན་དབྱེ་བ་ཕྱེ་ཡོང་ར། ད་ཁམས་ཚན་ནང་ཕྱེ་ཡོང་དུས་ཡང་སོ་སོའི་དགེ་ཕྲུག་ཡིན་པ་དང་མ་ཡིན་པ། ད་སོ་སོའི་དགེ་ཕྲུག་དང་སོ་སོ་གཉིས་བྱས་ན་ད་མཐར་གཏུགས་ན་སོ་སོ་གང་ཐུག་ཡོང་གི་རེད། འདི་ད་དབྱེ་བ་ཕྱེ་ནས་མཐའ་དང་མུ་ཅིག་གང་མི་འདུག་ཨ། ཞེ་པོ་ཕྱེ་ཡ་ཅིག་འདུག་ཨ། དབྱེ་བ་ཕར་ཕྱེ་བ་ཡིན་ན་རེད་བ། ཅིག་མཐའ་དང་མུ་གང་མི་འདུག་ཨ། དབྱེ་བ་ཞེ་པོ་ཕྱེ་བསྡད་ན་ཅིག་འདི་བྱས་བྱས་ནས། ཕྱོགས་གཅིག་ནས་ད་ང་ཚོ་ཕ་གི་ག་རེ་ཟེར་དགོས་རེད་ད། ཅིག་ཆགས་སྡང་དེ་འདྲའི་ཅིག་དབྱེ་བ་རིགས་མང་པོ་ཅིག་ཕྱེ་བྱས་འདི་འདྲའི་ཐོག་ནས་ཨ་ནི་ཅིག་ཁོ་ཅིག་ད་ཚེ་འདི་ཡིན་ན་འདྲ། སྐྱེ་བ་ཕྱི་མ་ཡིན་ན་འདྲ། ཅིག་ཚེ་འདི་གི་ལས་དོན་ཡིན་ན་ཆགས་སྡང་ཅིག་ཕྱོགས་ལྷུང་ཅིག་བྱས་བྱས་ནས་ལས་ཀ་བཀྲ་ཤིས་པ་ཅིག་དང་དོན་འགྲུབ་པ་ཅིག་སྤུས་དག་པོ་ཅིག་ཡོང་ཡ་ཁག་པོ་རེད་དོ། དེ་སྐྱེ་བ་ཕྱི་མ་བཤད་མ་དགོས་པ་རེད། ཁོ་ཡག་པོ་ཡོང་ཡ་མེད་པ་ཅིག་གང་ལྟར་ཆགས་སྡང་ཟེར་དུས་ཅིག་ཕྱོགས་ལྷུང་ཅིག་བྱས་ཚར་དུས་ད་འདོད་ཆགས་ཞེ་སྡང་གང་རུང་ཅིག་ལ་འགྲོ་ཚར་བ། འདིའི་འབྲས་བུ་དེ་ལ་མི་དགེ་བའི་འབྲས་བུ་ཆགས་བསྡད་པ་རེད། ནི་ཡོང་ཡ་གང་ཡོད་མ་རེད་བ། འདི་རེད། བྱས་འདི་ཡིན་དུས་ཙང་ལ་ད་འདི་གི་ད་ང་ཚོ་འཛམ་བུ་གླིང་གི་ད་དཀའ་རྙོག་ཐུག་པ་ཡིན་ན། ད་ཆོས་ཀྱི་སྐད་ཆ་ཡིན་མིན་གང་མིན་པ་བྱས་བྱས་ནས་དཀའ་རྙོག་ཡ་དེ་འགྲོ་ན་ད་རང་རེད་ཤག་ཅིག་ཨ་ལེ་རྨོངས་པ་མ་ཤེས་མ་རིག་པ་ཟེར་དེ་གཞི་ལ་ཡོད་པ་བྱས། འདིའི་དབང་གིས་ད་ལྟ་ང་ང་ཟེར་དེ་བདག་འཛིན་ཟེར་དེ་ཤུགས་ཆེན་པོ་ཡོད་པ་བྱས། དེ་དང་ཆབས་ཅིག་ཨ་ནི་སོ་སོ་ད་གལ་ཆེན་པོ་ཡིན་པ་རྩ་ཆེན་པོ་ཡིན་པ་སོ་སོ་རང་གཅེས་འཛིན་ཟེར་དེ་ཤུགས་ཆེན་པོ་ཡོད་པ་བྱས། དེ་ཚོའི་ཐོག་ནས་ད་ཅིག་བདག་འཛིན་དང་ཨ་ནི་གཅེས་འཛིན་དེའི་དབང་གིས་ཨ་ནི་རང་ཕྱོགས་ལ་ཡང་གཅེས་པ་གཞན་ཕྱོགས་ལ་སྡང་བ་ཟེར་དེ་ཅིག་པའི་ཡོང་བསྡད་ཡ་ཅིག་འདིའི་ཐོག་ནས་ད་དཀའ་ངལ་མང་པོ་ཅིག་འཕྲད་ཡོང་ཡ་ཅིག་ད་སུན་མང་པོ་ཕོག་ཡ་ཅིག་ད་དེ་ད་དངོས་ཡོད་རེད་ཤག་ཆོས་སྐད་ཆ་མེད་ན་ད་དེ་ཞིབ་ཚ་བོ་འགྲོ་ཅིག་རེད་བ། ཁོ་འདུག་བསམ་བཏང་ཡིན་ན། འདི་དཔེ་གསལ་པོ་རེད་ཤག་དཔེ་གསལ་པོ་རེད་ཤག་བྱས་ད་ང་ཚོ་ལྷག་པར་དུ་ད་ཆོས་བྱེད་མཁན་ཅིག་ཡིན་ན། ད་ལྟ་ཁོ་ཚད་མེད་བཞི་ཁོ་རའི་ནང་རེད་བ། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་བྲལ་བཏང་སྙོམས་གནས་པར་གྱུར་ཅིག་ཟེར་ང་ཚོ་སྨོན་ལམ་རྒྱབ་དགོས་པ་རེད། ཞལ་འདོན་གསུང་དགོས་པ་རེད། རེད་བ། ཞལ་འདོན་གསུང་དགོས་པ་རེད། ཨ་ནི་འདི་འདྲས་ཀྱི་ཅིག་ཆགས་སྡང་དབང་དུ་སོང་བསྡད་མཁན། འདི་འདྲས་ཅིག་ཡིན་ན་སོ་སོ་ཡིན་ན། སེམས་པའི་སྐྱིད་པ་ཡོང་ཡ་ཞེ་དྲག་ཁག་པོ་རེད་དོ། དཔེ་ཁག་པོ་རེད་དོ། རྩ་བའི་ད་ང་རང་ཚོ་ཆགས་སྡང་བྱས་བྱས་ནས་ཅིག་རང་ཕྱོགས་ལ་ཡག་པོ་ཡོང་ཡ་ཅིག་དང་། གཞན་ཕྱོགས་ལ་ཡག་པོ་མ་ཡོང་ཡ་འགྲོ་དང་། ད་ཅིག་བསམ་བློ་འགྲོ་ཀུན་སློང་འགྲོ་དེ་འདི་འདྲ་ཅིག་རེད་དེ་དོན་དག་ངོ་མའི་སྒང་ལ་འདི་ཡོང་ཡ་ཞེ་པོ་ཁག་པོ་རེད་དོ། དེ་ལས་ལྡོག་སྟེ་ཅིག་ཡོང་བསྡད་ཀྱི་འདུག་རེད་བ། ཁོ་རྒྱུ་ཁོ་རང་བཀྲ་མི་ཤིས་པ་ཅིག་ཡིན་དུས་འབྲས་བུ་དེ་ཡག་པོ་ཡོང་ཡ་གང་ཡོད་མ་རེད་བ། འདི་ཡིན་དུས་ཙང་འདི་གས་དེ་ད། དཔེ་ཆ་ནང་གསུངས་པ་གཅིག་པུ་ལུང་དྲངས་བྱས་རྒྱུ་མཚན་ཁུངས་ལུང་མེད་པ་བྱས་འདི་གཞིར་བཞག་ནས་དངོས་ཡོད་གནས་སྟངས་སྒང་ལ་ད་ང་ཚོ་འདི་འདྲས་བྱས་ན་ཨ་ནི་ག་རེ་ཡོང་གི་འདུག་དཔེར་ན་ཕར་ཕྱོགས་མི་གཉིས་ཡོད་པ་ཡིན་ན། མི་གཅིག་དེ་སེམས་དྲང་པོ། ཕྱོགས་ལྷུང་མ་འགྲོ་མཁན། སྤྱི་སེམས་ཆེན་པོ་ཡོད་བསྡད་མཁན་ཡིན་པ་བྱས། མི་གཞན་པ་གཅིག་དེ་ད་ཕྱོགས་ལྷུང་ལ་ཡང་ལྷུང་བསྡད་མཁན། ནམ་རྒྱུན་ལས་ཀ་འདི་འདྲ་གཅིག་བྱས་བསྡད་མཁན་ཅིག་ཡིན་ན། ཁོ་གཉིས་ལས་ཀ་གོ་གནས་གཅིག་པ་ཡིན་པ། འཛིན་གྲྭ་གཅིག་པ་ཡིན་པ། ལས་ཁུངས་གཅིག་ནང་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་ཁོ་གཉིས་ལས་དོན་དེ་སུ་ཡག་ཡོང་གི་འདུག་མི་སུ་ལ་མཐོང་ཆེ་བ་སྤྲད་ཀྱི་འདུག་རེད་བ། དེ་ང་ཚོ་འདུག་བལྟས་པ་ཡིན་ན་དེ་སངས་རྒྱས་གསུངས་རེད་ཟེར་ནས་ལུང་དྲངས་དགོས་ཡ་གང་ཡང་མི་འདུག་འདུག་བལྟས་པ་ཡིན་ན་ང་ཚོ་ཧ་གོ་ཡ་ཅིག་རེད་བ། རེད་བ། ཅིག་འདུག་བྱས་བྱས་ནས། ཨ་ནི་ཅིག་ཆགས་སྡང་དབང་དུ་འགྲོ་ཚར་དུས་ག་རེ་བྱས་ན། བའི་ཅིག་དཀའ་ངལ་མང་པོ་ཅིག་ཆགས་ཡོང་ཡ་ཅིག་འདུག་བ། རང་བཞིན་རོགས་སོང་ཅན་འདི་ཡིན་དུས་ཙང་ད་འདི་དེ་ཞེ་པོ་གལ་ཆེན་པོ་རེད། སློབ་དཔོན་ད་ལྟ་ཡེ་ཤེས་ག་ས་ལེགས་ལྡན་འབྱེད་ཀྱི་དབུ་མ་སྙིང་པོའི་ནང་ཕྱོགས་སུ་ལྷུང་བའི་སེམས་ཡོད་ན་ཞི་བ་ན་ཐོབ་མི་སྲིད་ཟེར་དེ་རེད། ཨ་ནི་ང་ཚོ་ལར་ནས་ང་ཚོ་ནང་ཆོས་ཉམས་ལེན་བྱེད་མཁན་ཚོས་སྣོད་ཟེར་ཏེ། སྣོད་ད་ལྟ་སྣོད་ཀྱི་སྐྱོན་གསུམ་བཤད་ཡོད་རེད། སྣོད་ཀྱི་སྐྱོན་གསུམ། སྣོད་ཁ་སྦུབ་པ། སྣོད་ཞབས་རྡོལ། སྣོད་དྲི་མ་ཅན། སྣོད་དྲི་མ་ཅན་དེ་ལ་ཡང་ང་ཚོ་སྣོད་ཆས་ཅིག་ཡོད་པ་ཡིན་ན་འདི་ནང་ལོགས་ལ་མི་གཙང་བླུགས་བཞག་ན་སྣོད་ཆས་དེ་ལོངས་སྤྱོད་ཡ་ལ་གང་ཡོང་མ་རེད་བ། འདི་བཟོ་འདྲ་ཅིག་ཆོས་ཉམས་ལེན་བྱེད་མཁན་གྱི་སློབ་མ་ཡིན་ན་འདྲ། གདུལ་བྱ་ཚོའི་སེམས་ཆགས་སྡང་དབང་དུ་སོང་བ་ཡིན་ན་ད་སྣོད་དྲི་མ་ཅན་ཟེར་ཆགས་པ་རེད། འདི་དང་བྲལ་དགོས་རེད་ཟེར་ཡ་ཞིག་འདི་ད་དཔེ་ཆའི་ནང་ཞེ་དྲག་གསུངས་ཡོད་རེད། ལེགས་བཤད་དོན་ག་ས། ཉན་པོ་གནོད་བྱེད་བྱ་བར་བཤད་ཟེར། འདི་རེད། བྱས་ཙང་བློ་གཟུ་བོར་གནས་པ་ཟེར་དེ་རེད། བློ་གཟུ་བོར་གནས་པ་ཟེར་དེ། ལེགས་བཤད་ལ་དོན་གཉེར་ཡོད་པ། ཨ་ནི་ཤེས་རབ་ཀྱི་རྩལ་ཡོད་པ། ཨ་ནི་བློ་གཟུ་བོར་གནས་པ་ཟེར་དེ། བྱས་ཙང་ང་ཚོ་སློབ་གཉེར་དཔེ་ཆ་སྦྱང་མཁན་ཅིག་ཡིན་ན། དཔེ་ཆ་ལ་དོ་སྣང་ཅིག་ཡོད་ར། ལེགས་བཤད་དོན་གཉེར་ཡོད་པ། ཤེས་རབ་ཀྱི་རྩལ་ཡོད་པ་བྱས་ན་ཤེས་རབ་ཏོག་ཙམ་དགོས་ཀྱི་འདུག་རེད་བ། ཨ་ནི་གཅིག་དེ་ལ་ག་རེ་ཟེར་ན་བློ་གཟུ་བོར་གནས་པ་ཟེར། ད་བློ་གཟུ་བོར་གནས་པ་ཟེར་དུས་སེམས་ཆགས་སྡང་དབང་དུ་མ་སོང་བ་ཟེར་ཅིག་གསུངས་འདུག་འདི་ཞེ་པོ་གལ་ཆེན་པོ་རེད་ཤག་འདི་བྱས་ཙང་ད་འདི་ད་ལྟ་ཚད་མེད་བཞིའི་སྐོར་དེ། ཚད་མེད་བཞིའི་སྐོར་དེ་རེད་བ། འདི་བྱས་བྱས་ནས་ད་ལྟ་འདིའི་ནང་ད་ནམ་རྒྱུན་བྱམས་པ་དང་བརྩེ་བ་འདི་གའི་དེ་ད་སྤྱི་ཡོངས་ཀྱི་ནམ་རྒྱུན་ད་མང་པོ་ཅིག་གིས་ད་དེ་འདི་རེད། ད་ནམ་རྒྱུན་ནས་གསུངས་བསྡད་ཀྱི་ཡོད་ར། འདི་རེད། ད་ལྟ་འདིའི་ནང་ནས་ད་ལྟ་གཙོ་བོ་འདྲ་བོ་ཞུ་ཡ་དེ་འདི་རེད། བཏང་སྙོམས་ཚད་མེད་དེ། བཏང་སྙོམས་ཚད་མེད་སྐོར་དེ། འོ་དེ་སྐོར་དེ་ཞུས་པས། ད་གཙོ་བོ་འདྲ་བོ་དེ་སེམས་ཆགས་སྡང་དབང་དུ་མ་སོང་བ། ཕྱོགས་ལྷུང་དུ་མ་སོང་བ་རེད་བ། གཙོ་བོ་འདྲ་བོ་དེ་སེམས་དྲང་པོར་གནས་དགོས་ཡ། ད་འདི་སྐོར་གཙོ་བོ་ཞུས་པས། ལགས་སོ།